ནག་ཅིག་བཟོས་ཡོད། དེ་ནི་འབྲོག་པའི་གི་མི་དེ་ཚོ་འདི་སེམས་ཅན་ག་རེ་ཡོད། ག་རེ་ན་བསྡད་ཡོད་རེད། ད་འདི་ཁ་ལག་ག་འདྲ་བཟོས་རེད། འདི་ཚང་མ་སྟོན་ག་བྱེད་ཡ་བཟོས་ཡོད། ད་ངས་དེ་ཚོ་བྲིས་ཡོད་པ། ད་ཐབ་ཀ་འདི་བཟོས་ཡོད། ཐབ་ཀ་ནས་ཁ་ལག་བཟོས་ཡོད་རེད། དེ་ནི་ངེད་ཀྱི་ཅ་ལག་དེ་ཚོ་འདི་འདི་ན་འདི་ཁ་ལག་འདི་བླུགས་ཡོད་ར། དེ་ནི་མེ་བླུགས་ཡོད་རེད། དེ་ནི་རྩམ་པ་བཟོ་ཡ་འདི་ན་བླུགས་ཡོད་ར། དེ་ནི་ངས་མར་འདི་བླུགས་ས་བླུགས་ཡོད། དེ་ནི་ཅ་ལག་འདི་གལ་ཆེན་པོ་ཡོད་ན་སྒམ་ནང་བླུགས་ཡོད་ར། འདི་བཟོས་ཡོད། དེ་ནི་མར་ག་འདི་བཟོས་ཡོད་རེད། འདི་སྐད་ཆ་དྲིས་ན་མར་འདི་ཅི་ཟེར་ངས་པཱ་ལགས་ང་ལབ་ས། འོ་མ་ཞིག་ཟེར་ནས་ཅི་ཟེར་ཤོག་ག་དེ་ག་ནི་མར་ལེ་རེད་ལབ་སོང་། དེ་ནི་སེམས་ཅན་འབྲོག་པའི་སེམས་ཅན་འདི་སྟོན་ག་བྱས་ཡོད། དེ་ནི་སེམས་ཅན་མང་པོ་ཡོད་ར། ལུག་དང་བྱ་འབྲི་ཡོད་རེད། གཡག་ཡོད་རེད། རྟ་ཡོད་རེད། དེ་ནི་ཚང་མ་བླུག་ཡ་བྱས་ཡོད། དེ་ནི་བོད་པའི་གི་མི་འདི་ཡོད་རེད། འདི་སུ་ཡོད། དེ་ནི་ཁྱེད་རང་རྒྱ་ནག་གི་འདི་ཏག་ཏག་མིང་འདི་ཤེས་ཀྱི་ཡོད་ན་ངས་འདི་བྲིས་ཡོད་པ། ཨོ་འདི་ལབ་ན་ཀ་ར་རེད། དེ་ནི་འདི་སྒོ་ཐག་རེད། ཕ་ཕུག་ཐག་རེད། སྒོ་ཆེན་དང་འདི་སྐྱིད་པོ་བྱུང་སོང་། འདི་བཟོ་ཡག་ག་ཟེར། དེ་ནི་ངའི་པཱ་ལགས་སྔོན་མ་འབྲོག་པ་ར། དེ་ནི་པཱ་ལགས་ང་ཚང་མ་ལབ་བྱས་དེ་ནི་ངས་ག་ལེ་ག་ལེ་བཟོས་ཡོད། འདི་ནང་བཞིན་རེད། ནང་ལོགས་ངས་ཉལ་ཆས་འདི་བཟོས་ཡོད། དེ་ནི་སྐྱིད་པོ་བྱུང་སོང་། འདི་ནང་བཞིན་བཟོས་ཡོད། ཁྱེད་རང་འཛིན་གྲྭ་ག་ཚོད་རེད། བོད་ཡིག་ལ། བོད་ཡིག་འཛིན་གྲྭ་ག་ཚོད་རེད། དེ་སློབ་གྲྭ་ལ་ཡ། བོད་ཡིག་འཛིན་གྲྭ་དགུ་པ་རེད། ངས་དགུ་པ་ད་ཐེངས་མ་གཉིས་པ་རེད། འཛིན་གྲྭ་དགུ་པ་བྱེད་ཡ། མིང་ག་རེ་ཟེར། ངའི་མིང་བསོད་ནམས་དབྱངས་འཛིན་ཟེར། ལགས་སོ། ཐུགས་རྗེ་ཆེ། ཡག་པོ་འདུག་This is called Yuche. Or you can say Mangkala. Yeah. And hereby it's Mapam Yucho. And the average elevation gi nishu 2000 elevation gi figure. Dini gi ngari phela phela yine tachin. གངས་རི་མཚམས་ལ་གཡག་དེ་ཚོ་འགྲོ་ཡོད། མཚམས་མཚམས་ལ་ང་ས་ཡིན་ལ་ལ་ཁྱེར་ནས་འགྲོ་ཡིན། དེ་ནི་གི་cave མི་ལ་རས་པ་ཡོད་རེད། མི་ལ་རས་པའོ། མི་ལ་རས་པ་གི་cave meditation ཡོད་རེད། He is the only one who has climbed the mountain and is considered sacred for both Hinduism and Buddhism. ཁྱེད་རང་གི་མིང་ག་རེ། བསྟན་འཛིན་ཀུན་གསལ། ལྷ་མོ་རྒྱལ་མཚན། འཛིན་གྲྭ་ག་ཚོད་རེད། བོད་ཡིག་འཛིན་གྲྭ། འཛིན་གྲྭ་བདུན་པ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་ཡོན་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་དཔལ་སྒྲོན་ཡིན། འཛིན་གྲྭ། ང་ཚོ་འཛིན་གྲྭ་བདུན་པ་ཡིན། ཡ། འདི་ཧི་མ་ལ་ཡ་རེད། ཧི་མ་ལ་ཡ་ཕིཊ་29832་རེད། ཨ་ནི་འདི་བོད་ལ་ཡོད་རེད། ཨ་ནི། འདི་གཡག་རེད། ཨ་ནི་འདི་ཚོ་ཊེན་ཊི་རེད། ནོ་མེཌ། ནོ་མེཌ་རེད། འབྲོག་པ། འབྲོག་པ། ཨ་ནི་འདི་རེད། ཨ་ནི་འདི་ཡང་ཚོ་ཅི་མ་རེད། ཨ་ནི་2005་ལ་ཟླ་བ་ལྔ་པའི་ལ་ཚེས་22་ལ་མི་འདི་ཚོ་མེ་ཞར་བྱས་རེད། ཨ་ནི་ ག་རེ། 8000 ཕིཊ། མི་ཊར་8000 above sea level. ཐུགས་རྗེ་གནང་། ཡ། ཁྱེད་རང་གཉིས་བཟོས་པས་དེ། བྱས་ཙང་ཁྱེད་རང་བཟོས། ཐུགས་རྗེ་ཆེ། ངའི་མིང་ལ་བསྟན་འཛིན་ཆོས་སྒྲོན་ཡིན། འཛིན་གྲྭ་བརྒྱད་པ་ཡིན། འདི་སྟུ་པ་རེད། བྱང་ཆུབ་མཆོད་རྟེན་འདྲ་ཞིག་རེད། དགོན་པ་དེ་49ལ་enlightenment ཆགས་ར། ཨ་ནི་ཁོང་ཚོ་འདི་ལ་ཁོང་ཚོ་བྱང་ཆུབ་མཆོད་རྟེན་ལ། མིང་། ལྷ་ས་རེད། བསང་གསོལ་ལ་སི་རེད། བསང་ཕོར་ལ་སི་རེད། ཨ་ནི་བྲོ་བ་ཐོན་གྱི་རེད། ཡག་པོ་རེད། ངའི་མིང་ལ་ཀརྨ་སེང་གེ་རེད། ངའི་མིང་། ངའི་མིང་བསོད་ནམས་ཡིན། འཛིན་གྲྭ་ག་ཚོད་རེད། ང་ཚོ་འཛིན་གྲྭ་བརྒྱད་པ་ཡིན། ཨ་ནི་ང་ཚོ་དགེ་ལགས་དགེ་རྒན་རེད། བསྟན་འཛིན་དགེ་རྒན། དགེ་ལགས་མིང་ལ་བསྟན་འཛིན་དགེ་རྒན་རེད། དེ་རིང་ག་རེ་ཁྱེད་དེ་རིང་ཉིན་མོ་འདི་ག་ལ་ཡོད་རེད་ཁྱེད་ཚོ། བོད་ལྗོངས་ང་ཚོ་ག་ཡོད། ཐུགས་རྗེ་ཆེ། Thank you. Beautiful. ཁྱེད་རང་མིང་། ངའི་མིང་བསྟན་འཛིན་དབྱངས་ཅན་ཡིན། ཨ་ནི་ང་རང་འཛིན་གྲྭ་བརྒྱད་པ་ལ་ཡོད། ནི་ད་རིང་ང་ཚོ་དར་ལྕོག་སྐོར་ལ་འགྲེལ་བཤད་རྒྱག་རེད། དར་ལྕོག་ལབ་དེ་ང་ཚོ་མི་མང་ཆེ་ཧ་གོ་རེད། ད་ག་རེ་ཁང་པ་ཕྱི་ལོགས་དང་རི་སྒང་དང་དགོན་པའི་ཕྱི་ལོགས་དང་འདི་ཚོ་ཨ་ས་རླུང་རྟ་བཏབ་ནས་བཞག་གི་ཡོད་པ། ང་ཚོ་ག་རེ་བསོད་བདེ་ཆེན་པོ་ཆགས་ལབ་ན་སོ་སོ་རླུང་རྟ་རྒྱག་ཡ་བྱེད་དུས་ལ་སོ་སོ་བསོད་བདེ་ཆེན་པོ་ཆགས་ལ་སོ་སོ་གཟི་བརྗིད་ཆེན་པོ་མཐོང་ང་ཆོག་ས་ཆ་དེ་ཨ་འོ་ནི་དར་ལྕོག་རྒྱག་པ་རེད། ཨ་ནི་ད་དར་ལྕོག་ལ་ཚོན་སྣ་ལྔ་ཡོད་རེད། གོ་རིམ་བྱས་ནས་ལབ་ན་སྔོན་པོ་དཀར་པོ་དམར་པོ་ལྗང་པོ་སེར་པོ་རེད། སྔོན་པོ་འདི་ག་རེ་མཚོན་གྱི་ཡོད་ལབ་ན་ནམ་མཁའ་མཚོན་གྱི་ཡོད་རེད། ནམ་མཁའ་ལབ་ན་གནམ་མཚོན། གཉིས་པ་དཀར་པོ་འདི་ག་རེ་མཚོན་ལབ་ན་སྦྱིན་པ་མཚོན་གྱི་ཡོད་རེད། ཨ་ནི་གསུམ་པ་ག་རེ་དམར་པོ་འདི་མེ་མཚོན་གྱི་ཡོད་རེད། ཨ་ནི་ལྗང་གུ་འདི་ཆུ་མཚོན་གྱི་ཡོད་རེད། ཨ་ནི་སེར་པོ་འདི་ས་མཚོན་གྱི་ཡོད་རེད། ཨ་ནི་དེ་ཚོ་དར་ལྕོག་ནས་དར་ལྕོག་བཞི་འདི་ག་རེ་ས་ཆུ་མེ་རླུང་ལབ་ནས་མཚོན་གྱི་ཡོད་རེད། རླུང་ཡ་ས་ཆུ་མེ་འོ་དེ་མཚོན་གྱི་ཡོད་རེད། ཨ་ནི་ང་ཚོ་དར་ལྕོག་ལ་ཡ་དར་ལྕོག་ནང་ལོགས་ལ་ཡ་ཚོན་ཁྲ་མང་པོ་དང་། ཨ་ནི་དཔེ་ཚོན་ཁྲ་ཡ་དེ་ལ་ཡོད་རེད། དར་ལྕོག་གི་སྒང་ལ་ཆོས་ཀྱི་གཟུངས་སྔགས་ལ་ཆོས་ཀྱི་གཟུངས་སྔགས་ལ་ང་ཚོ་སྐུ་དང་དེ་ཚོ་དང་ང་ཚོ་ག་རེ་དར་ལྕོག་སྒང་ལ་ལྷ་ཡི་སྐུ་དང་དེ་ཚོ་ཅིག་ལུང་ལུང་བྱས། ཨ་ནི་འགྲོ་དེ་དང་ཨ་ནི་དབུས་ཕྱོགས་སུ་སྟག་མཆོང་ལ་སྟག་ཞིག་རི་མོ་ཅིག་ཡོད་རེད། ཨ་ནི་ཕྱོགས་བཞིར་ལ་སྟག་དང་སེང་གེ་དང་ཁྱུང་དང་འབྲུག་འབྲུག་དང་ནི་ཌྲེ་གོན་ཡོད་ར། ཨ་ནི་འོ་དེ་ཚོ་འོ་དེ་ཚོ་སེམས་ཅན་བཞི་ཞིག་ཡོད་རེད་ལ། ཕྱོགས་རེ་རེ་ལ་བཞི། ཨ་ནི་ང་ཚོ་ཡ་འདི་ལ་ཨ་འདི་ཚོ་གི་དར་ལྕོག་གི་ནང་ལོགས་ལ་འོ་འདི་ཚོ་ཡོད་རྒྱུ་དེ་ཚོ་གི་འོ་འདི་ཚོ་ཚོགས་པ་རེད། དར་ལྕོག་ནང་ལོགས་ལ་སེམས་ཅན་ག་རེ་ལྷ་སྐུ་དང་སེམས་ཅན་གཙོ་ཆེན་པོ་བཞི་དང་ནང་ལོགས་ཡོད་རྒྱུ་ཡི་གེ་དེ་ཚོ་ཆོས་ཀྱི་ཡི་གེ་དེ་ཚོ་ཨ་ནི་འོ་འདི་ཚོ་ཚོགས་པ་རེད། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། Are you making a YouTube channel? Are you making a YouTube? Yeah, take a picture of us. ཁྱེད་ཚོ་ག་བྱེད་མཁན་རེད་ལབ་དང་། ཁྱེད་རང་ཚོ་ག་བྱེད་མཁན་རེད། ཁྱེད་རང་ཚོ་ག་བྱེད་མཁན་རེད། ཁྱེད་ཚོ་ཨ་མདའ་ག་རེ་བྱས་རེད་དེ་རེད། དག་ཆ་འགྲན་བསྡུར་རེད། དག་ཆ་འགྲན་བསྡུར། གྲ་སྒྲིག་ཡིན་པ་ནི། ཞིག་དོ། Who did you vote? ཞིག་དོ། འདི་ཞིག་དོ། ད་Who did you vote? སྦྱང་ཡ་སྦྱང་པས། སྦྱང་ཡ་སྦྱང་པས། སྦྱང་ཡིན་སྦྱང་ཡིན། ཅིག་ཀྱོག་དང་དག་ཆ་ཅིག་དག་ཆ་ཅིག་ག་རེ་ཀྱོག་རེད། ག་འདྲ་ཟེར་བ་རེད། ཀློག་དཔེ་ཅིག་ཀློག་དང་། ཨོ་ཁེ། ངས་ཅིག་ཀློག་གུས་ཞབས། གུས་ཞབས། I didn't learn that much in the hundreds. You don't give me that 50 half. ཨོ་ཁེ། དེ་རིང་ཁྱེད་རང་ག་རེ་བྱེད་མཁན་རེད། ཨོ་དག་ཆ་འགྲན་བསྡུར། ཡ་ཡ། དག་ཆ་ཅིག་ཀྱོག་དང་ག་རེ་ཡོད། གཞན་པ། ཁྱེད་རང་དཀོན་མཆོག་དག་ཆ་ག་རེ། དཀོན་མཆོག་ཨོ་ཁེ། དཀོན་མཆོག་ཨ་ནི། ཁྱེད་ཚོ་ག་འདྲས་འགྲན་བསྡུར་བཏང་གི་རེད་ད། ཕ་མཆོད་དང་མདུན་ཅོག་གཉིས་འགྲན་བསྡུར་བཏང་དགོས་རེད། ག་འདྲས་རེད། ཁྱེད་ཚོ་མི་རེ་རེ་འགྲན་བསྡུར་བཏང་གི་རེད། ཨ་ལེ་ཨོ་ཁེ། ཨ་ཡ། ཁྱེད་ཚོ་ལག་པ་ལ་ཁ་ཤས་དེ་ང་མིང་ལ་བསྟན་འཛིན་ཚེ་རིང་ཡིན། ངའི་མིང་བསྟན་འཛིན་ཚེ་རིང་ཡིན། ང་ཡི་འཛིན་གྲྭ་དགུ་པ། ད་རིང་ང་ཚོ་འཛིན་གྲྭ་དགུ་པ་ཞིག་ལ་ང་ཚོ་ད་ཡ་བོད་ལ་ག་རེ་ག་རེ་ཡོད་པ་བོད་ལ་མ་ཎི་སྐོར་ལོ། ང་ཚོ་དེ་ལ་བོད་པ་ཅིག་ཡ་མི་གསུམ་གལ་ཆེ་ཆེ་གསུམ་ནས་ཟེར་ཡ་ད་ང་ཚོ་གངས་ལྗོངས་རིན་པོ་ཆེ། ཇོ་མོ་གླང་མ། ཨ་ནི་མའུནཊ་ཀེ་ལཱཤ་གངས་རིན་པོ་ཆེ། གངས་རིན་པོ་ཆེ་འདི་རེད། ཇོ་མོ་གླང་མ། ཇོ་མོ་གླང་མ་འདི་རེད། གསུམ་པ་འདི། གསུམ་པ་འདི་རི་ནམ་རྒྱུན་རི་རོ་ཡ། སུ་ལ་གངས་རི། གངས་རི། ཨ་ནི་ཕ་ཡུལ་འདི་མ་ཎི་སྐོར་ལོ་རེད། མ་ཎི་སྐོར་ལོ་རེད། མ་ཎི། འདི་ཡ། ཡ། ངའི་མིང་ལ་བསྟན་འཛིན་ནོར་སྒྲོན་རེད་ལ། ཨ་ནི་འདི་ང་ཚོ་འཛིན་གྲྭ་10་གི་ཟེར་རྒྱུ་རེད། ཨ་ནི་ད་ལྟ་དེ་ལ་ང་ཚོ་ག་ཅི་དབུས་གཙང་དང་མདོ་སྟོད་དང་མདོ་སྨད། ཨ་ནི་འདི་བོད་ཀྱི་རྒྱུག་ཆུ་གཙོ་བོ་དེ་ཚོ་བྲིས་ས། ཨ་ནི་འདི་གཉིས་བོད་ཀྱི་རྒྱལ་ཁབ་ཁྱིམ་མཚེས་རྒྱལ་ཁབ་རེད། ཨ་ནི་འདི་ལ་ང་ཚོ་བོད་ཀྱི་ཅི་རྒྱུག་ཆུ་གང་ཚང་ལ་མིང་བྲིས་ཤག་རེད། ཨ་ནི་འདི་ལུང་པ་གཞན་པ་ལས་ཏིས་མཐོ་བ་ཡོད་ཁ་ཅིག་ན་ད་ང་ཚོ་བོད་འདི་མཐོ་བ་ཡོད་ཚང་རེད། དེ་རིང་བ་ཕར་ཚུར་མང་པོ་འགྲོ་འདུག་ཁོ་ཅིག་འདི་མཚམས་བཞག་རོགས་བྱེད། ང་ཚོ་འདི་ཡང་རྗེས་ལུས་ཐེབས་ཀྱི་འདུག་རྗེས་ལུས་ཐེབས་ས་རེད། འཛིན་གྲྭ་ག་ཚོད་རེད་ཁྱེད་རང་། འཛིན་གྲྭ་10། མིང་། མིང་བསྟན་འཛིན་ནོར་སྒྲོན། ཡ། ད་དེ་རིང་ང་ཚོ་འདི་དེ་ལ་ཊེང་དེ་ལ་ང་ཚོ་ད་ལྟ་འཁྲབ་ཆས་ཡོད་རྒྱུ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཨའོ་ཚོ་རྣམ་དཔྱོད་སྐྱེད་སྲིང་གི་ཨ་ནི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་རིམ་འདི་དང་བསྟུན་བྱས་ཨ་ནི་ང་ཚོ་དེ་རིང་དག་ཆ་འགྲན་བསྡུར་ཅིག་ཡོད་རེད། ཨ་ནི་འདི་སྤྱིར་བཏང་དག་ཆ་འགྲན་བསྡུར་འདི་གི་ཨ་ནི་སྒྲིག་གཞི་དང་ཨ་ ཨ་ནི་དེ་གས་ད་ལྟ་ང་ཚོ་རྒན་བསོད་ནམས་ལགས་ཀྱིས་འདུག་སེ་མར་འགྲེལ་བཤད་སྐྱོན་གནང་གི་རེད། ཡིན་པས་ནས་ང་ཚོའི་གི་ད་མཛད་སྒོ་འདི་དང་སྟབས་བསྟུན་བྱས་དེ་རིང་ང་ཚོའི་གི་ད་སྐུ་མགྲོན་གཙོ་བོ་ཨ་ནི་ཚོགས་གཞོན་སྐལ་བཟང་ལགས་བྱས། ད་ནང་བཞིན་ང་ཚོའི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བློ་བཟང་ལགས་འདུག་བྱས་གདན་འདྲེན་ཞུས་ཡོད་རེད་བ། བྱས་ཙང་དེ་རིང་ང་ཚོའི་གི་ལས་རིམ་འདི་གི་འབྲེལ་བ་བྱས་བྱས་ཨ་ནི་ང་ཚོ་ཚོགས་གཞོན་སྐལ་བཟང་ལགས་དང་། ཚོགས་གཞོན་སྐལ་བཟང་ལགས་ང་ཚོ་སློབ་སྤྱི་ཟུར་པ་ཡི་ཆགས་བསྡད་ཡོད་རེད། ཁོ་རང་ལ་ང་ཚོ་ཚིག་གཅིག་གཉིས་ཤིག་གསུང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཚོགས་གཙོ་སྐལ་བཟང་ལགས། ཚོགས་གཞོན། ཧ་ལོ། ཚང་མ་ལ་ཡང་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཐུགས་རྗེ་གནང་། ད་ལྟ་དེ་ཕ་མ་རྣམ་པ་ཚོ་དང་ནི་སློབ་ཕྲུག་ཚོ་འདུག་སེ་བྱས་ནས་དགའ་པོ་ཞིག་བྱུང་། རྩ་བའི་ད་འདི་ལས་ཤག་འདི་ན་ནིང་ནས་འགོ་བཙུགས་པ་རེད། སྐར་མ་གཅིག་བྱས་ཙང་ད་ན་ནིང་ནས་འདུག་སེ་ལས་འཆར་འདི་འགོ་བཙུགས་གནང་བ་རེད་ར། ཨ་ནི་ཡིན་པས་ན་ད་ད་ལོ་ད་ལྟ་རྒན་ལགས་ཚོ་གི་སྐུ་ལས་སྐྱོན་ཡ་རེད། ཨ་ནི་སྤུ་གུ་ཚོ་རེད། ད་ག་ནང་བཞིན་ཕ་མ་རྣམ་པ་ཚོ་གི་ད་ལྟ་འགྲེམས་སྟོན་འདི་གས་འདི་ཧང་སང་ཡག་པོ་འདུག་ཨ་ནི་འདི་དང་གཅིག་བྱས། ཨ་ནི་ད་ལྟ་འདི་ག་ལ་ཡ་ད་ལོ་ལས་འཆར་གསར་པ་དེ་ལ་ཡ་ད་དག་ཆ་འགྲན་བསྡུར་བྱས། ཨ་འདི་གཞུག་གུ་ལ་ཡ་འཛིན་གྲྭ་ལྔ་པའི་གི་གཏམ་བརྗོད་བཅས་གོ་སྒྲིག་གནང་འདུག་ཨ་འདི་གས་འདི་ད་ང་ཚོ་ག་རེ་ཟ་ཡར་རྒྱས་ལ་ཡ་མཐའ་མེད་དུས་ག་ལ་ཡ་ད་ན་ནིང་རྩིས་གཞི་ད་ལོ་ཧང་སང་ཡག་པོ་བྱུང་ཤག་བསམ་བསམ་འདྲ་ཞིག་དྲན་སོང་། ཨ་ནི་རྒན་ལགས་རྣམ་པ་ཚོ་རེད། སློབ་སྤྱི་རེད། ཨ་ནི་དེ་གས་ད་ག་ནང་བཞིན་ཕ་མ་དང་ཨ་ནི་སློབ་ཕྲུག་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚོགས་གཞོན་སྐལ་བཟང་ལགས། ཨ་ནི་དེ་ནས་ང་ཚོ་ད་དག་ཆ་འགྲན་བསྡུར་དངོས་སུ་འགོ་ཚུགས་ཡ་ཡིན། བྱས་ཙང་ང་ཚོའི་གི་དག་ཆ་འགྲན་བསྡུར་གྱི་གཙོ་སྐྱོང་བ་གཙོ་བོ་ཨ་ནི་རྒན་བསོད་ནམས་ལགས་ལ་སྒྲིག་གཞི་དང་དེ་གའི་ངོ་སྤྲོད་གནང་རོགས་བྱེད་ཞུ་ཡ་ཡིན། ཚང་མ་ལ་ཞོགས་པ་བདེ་ལེགས། ང་ཚོ་དག་ཆ་འགྲན་བསྡུར་འདི་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད་བ། དེ་བྱེད་དུས་ཚང་མས་ཀྱི་སློབ་ཕྲུག་ཚོ་གིས་དཀའ་ལས་བརྒྱབ་ཡོད་རེད། ཕ་མ་ཚོས་དཀའ་ལས་བརྒྱབ་ཡོད་རེད། ང་རང་གི་ངོས་ནས་དཀའ་ལས་བརྒྱབ་ཡོད་རེད། དེ་འདྲ་སོང་དུས་བཀའ་མོལ་མ་གནང་རོགས་གནང་རེད་བ། ཡག་པོ་ཅིག་གསན་རོགས་གནང་། ཨ་ནི་དེ་ནས་མར་ལས་རིམ་མདོར་བསྡུས་ཅིག་ཡོད་རེད་བ། དང་པོ་ཨ་ནི་ངོ་སྤྲོད་བྱེད་ཡ་བྱས། དེ་ནས་དངོས་སུ་འགྲན་བསྡུར་གནང་ཡ་བྱས། ད་ག་ནང་བཞིན་གྱི་བྱ་དགའ་ཕུལ་ཡ་གི་ཨ་ནི་ཐུགས་རྗེ་ཆེ་གི་ལས་རིམ་འདུག་སེ་ཡོད། དང་པོ་འདི་ཚང་མ་འགོ་མ་བཙུགས་སྔོན་ལ་ང་ཚོ་བྱ་བ་ག་རེ་བྱས་པ་ཡིན་ནའི་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ནས་ཡོད་རེད་བ། གསན་རོགས་གནང་། དང་པོ་ང་ཚོ་འཛིན་གྲྭའི་ནང་ལོགས་ལ་ཡ་ངའི་འཛིན་གྲྭ་ཡིན་ན་འཛིན་གྲྭ་དྲུག་པ། འཛིན་གྲྭ་བཞི་པ་ཀ་པ་གཉིས་ཀྱི་ག་དུས་ཡིན་ནའི་འཛིན་གྲྭའི་ནང་ལོགས་ལ་ཡ་སྐར་མ་3་གྱི་རིང་ལ་ཡ། སྐར་མ་3་གྱི་རིང་ལ་ཡ་སྒོམ་རྒྱབ་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་ཀྱི་སྒོམ་རྒྱབ་ཀྱི་ཡོད་རེད་བ། དེ་བྱེད་དུས་རྣམ་པ་ཚོ་ང་ཚོ་སྐར་མ་3་སྒོམ་རྒྱབ་ཡ་ཡིན་ད་རེད་བ། དེ་བྱེད་དུས་གལ་ཆེ་ཤོས་དེ་ཁུ་སིམ་བཞུགས་རོགས་གནང་། རེད་བ། ཁོང་ཚོས་སྒོམ་ག་འདྲས་རྒྱག་གི་འདུག་ཁྱེད་རང་ཁོ་རང་ཚོ་ལ་གཟིགས་རོགས་གནང་། སྤུ་གུ་ཚོ་ག་འདྲས་སྒོམ་རྒྱག་གི་འདུག་རེད་བ། ལགས་སོ། ང་ཚོ་སྒོམ་རྒྱག་ཡ་ལ་ཡ་ད་དང་པོ་སྒྲིག་གཞི་ཁ་ཤས་ཤིག་ནང་འཁྱེར་དགོས་ཡ་ཁ་ཤས་ཤིག་ཡོད་རེད་བ། གཟུགས་པོ་གི་བདེ་ཐང་བསམ་བློ་སྐོར་སྟངས་ཡོད་རེད་བ། ད་དང་པོ་དེ་ལ་ང་ཚོ་འདི་ཡིན་ད། དང་པོ་དེ་ལ་ཡ་སྤུ་གུ་ཚོ་ས་ལ་བཞུགས་ན་རྐང་པ་སྐྱིལ་ཀྲུང་བྱས་བྱས། གཞན་པ་ཚོ་འདུག་བཞུགས་ན་འགྲིག་གི་འདུག་བ། གཉིས་པ་དེ་ལ་ཡ་ང་རང་ཚོ་གི་ཁུ་སིམ་བཞུགས་བ། གཉིས་པ་དེ་ལ་ཡ་ང་ཚོ་གི་དཔུང་པ་ཡོད་རེད་བ། དཔུང་པ་གཉིས་ཁ་ཐུག་བཞག་ཨ་ནི་སློབ་ཕྲུག་ཚོ་མཉམ་དུ་མཉམ་དུ་གནང་སྟེ། མཉམ་དུ་མཉམ་དུ་གནང་། སྒལ་ཚིགས་དེ་ཁ་ཐུག་བཞག་སྒལ་ཚིགས་མདའ་ལྟར་བསྲང་། དཔུང་པ་ཁ་ཐུག་བཞག་འོ་ཡ། དེ་ནས་ང་ཚོ་མགོ་དེ་རེད་བ་གུག་ཙམ་བྱས། འོ་ཡ། དེ། འོ་ཡ། དེ་ནས་ང་ཚོ་ག་རེ་བྱེད་ལབ་ན། མིག་དེ་རེད་བ་སྣ་ཁུག་ལ་མར་ལྟ་ཨ། མིག་ཨ་འདྲ་ལྟ་ཡ་མ་རེད་ད། ཨ་འདྲ། མིག་བཙུམ་ཡ་མ་རེད་ད། རེད་བ། མིག་དེ་སྣ་ཁུག་ལ་མར་འདུག་སེ་ལྟ་འདི་ཨ། མིག་མར་ཌའུན་རེད་བ། འོ་ཡ། དེ་ནས་ང་ཚོ་ལག་པ་གཉིས་དེ། རྣམ་པ་ཚོ། གཡོན་མ་གཡས་པ་མཐེ་བོང་འདུག་སེ་སྦྱར་ར། སྤུ་གུ་ཚོ། གནང་ང་། ཚང་མ་མཉམ་དུ་ཡིན་ད། རང་བཙན། འོ་ཡ། དེ་ལྟེ་བ་ཡོད་ས་དེར་བཞག་འགྲིག་སོང་ཨ། འོ་ཡ། ད་ང་ཚོ་སྒོམ་རྒྱག་འགོ་བཙུགས་ཀྱི་ཡིན་ད། སྐར་མ་3་འགོ་བཙུགས་ཀྱི་ཡིན་ད་ངེད་ཀྱིས། ལགས་སོ། འོ་ཡ། སྐར་མ་3་འགོ་བཙུགས་པ་ཡིན། ཨ་ནི། ཚང་མ་ཞལ་ཁ་ཞུ་ཨ། ཨ་ནི་ངས་འགྲེལ་བཤད་རྒྱག་གི་རྒྱག་གི་བྱས་ན་རྣམ་པ་ཚོ་སྒོམ་སྐྱོན་ཤོག་ཨ། གཅིག་གཉིས་གསུམ། འོ་ཡ། ད་ཚང་མས་ཀྱི་དབུགས་བཏང་དུས་ཙམ་པ་ལ་ཡ་དབུགས་དེ་ལྷོད་ལྷོད་བྱས་ནས་བཏང་ཞིག་སྐད་མ་རྒྱག་དབུགས་ལྷོད། དབུགས་ལྷོད་ལྷོད་བཏང་། གཟུགས་པོ་ལྷོད་ལྷོད་བསྡད། གཟུགས་པོ་ཤུགས་བརྒྱབ་ནས་མ་བསྡད་ཨ། ཡ། ད་ང་ཚོ་བསམ་བློ་ག་རེ་བཏང་དགོས་རེད་ལབ་ན། ང་རང་ཚོ་གི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་གོང་ས་མཆོག་གི་ཞལ་རས་སྒོམ། ཕ་མའི་བཀའ་དྲིན་དུ་བསམ། ཨོ་ཡ། དེ་ནས་ངའི་མི་ཚེ་འདི་ནང་ལོགས་ལ་ཡ་མི་བཟང་པོ་ཅིག་བྱེད་ཀྱི་ཡིན་བསམ་གྱི་བསམ་བློ་འཁྱེར། ཨོ་ཡ། ཚང་མ་མཉམ་དུ་ཡིན་ད། དེ་ནས་ང་གི་ལས་ཀ་ག་རེ་བྱས་པ་ཡིན་ན་ཡ་མི་གཞན་པ་ལ་ཡ་ཕན་ཐོགས་བྱེད་ཀྱི་ཡིན་ར། བསམ་བློ་འདུག་བཏང་སྟེ་ཨ། ཕན་ཐོགས་བྱེད་ཀྱི་ཡིན། གནོད་སྐྱེལ་གྱི་མེད་ར། འོ་འདི་འདྲ་བསམ་བློ་བཏང་། ཨ་ནི་དེ་རིང་ཕྲུ་གུ་ཚོ་ཡིན་ན་ཡང་དག་ཆ་དྲན་དག་ཆ་དེ་བསམ་བློ་བཏང་ན་འགྲིག་རེད་བ། ཨ་ནི་སོ་སོ་སྐྱིད་པོ་ཡིན་བསམ་དྲན་རེད་བ། པཱ་ལགས་ཨ་མ་གིས་བྱམས་པོ་གནང་གི་ཡོད་རེད། ཡི་གེ་སྦྱང་ཡ་དུས་ཚོད་ཡོད་རེད་རེད་བ། སྐྱིད་པོ་ཡིན་བསམ་དྲན། ཨོ་ཡ། སོ་སོའི་ལས་ཀ་ཡག་པོ་ཅིག་བྱས་ཡོད་ན་ང་མུ་མཐུད་ནས་འདི་བྱེད་ཀྱི་ཡིན་ད་ལབ་ནས་རྗེས་སུ་ཡི་རང་ཨེ་པི་རི་ཤི་ཨེཊ་བྱེད། བཀའ་མོལ་མ་སོང་ང་། ཨོ་ཡ། སོ་སོས་བྱས་པའི་ལས་ཀ་ད་ག་རེ་བྱས་པ་ཡིན་ན་ཡག་པོ་དེ་འདྲ་བྱས་ཡོད་ན་ཚང་མ་ལོ་པས་ང་རང་གི་མུ་མཐུད་ནས་བྱེད་ཀྱི་ཡིན་ད་བསམ་ཡོད་འདི་བྱས་ཡིན་ད། ཨོ་ཡ། ཐུགས་རྗེ་གནང་། རྫོགས་སོང་དུས་ཚོད་རེད་བ། ཨོ་ཡ། ད་ང་ཚོ་དུས་ཚོད་ཞེ་དྲག་ཡོད་མ་རེད། ད་ངས་ཀྱིས་འདི་བྱེད་ཀྱི་ཡིན། ག་རེ་ཟ། འགྲན་བསྡུར་འདི་གི་ངོ་སྤྲོད་ཞིག་བྱེད་ཀྱི་ཡིན། སྒྲིག་འཛུགས་དང་ད་ག་འདྲས་བྱེད་དགོས་ཡོད་མེད་ཟེར་བྱས་རེད་བ། འཛིན་གྲྭ་བཞི་པ། ཀ་པ། འཛིན་གྲྭ་དྲུག་པ་གཉིས་ཡོད་རེད། ཕྲུ་གུ་13་13་ཡོད་རེད་བ། 13་13་ནང་ལོགས་ནས་ཁོ་རང་གཉིས་བར་དུ་འགྲན་བསྡུར་རེད། སུ་ཐོབ་ཡིན་ན་སྙན་པ་ཡོད་རེད་བ། འདི་གཅིག་བྱས། གཉིས་པ་དེ་ལ་ཡང་གསན་ན། སྒྲིག་གཞི་དེ་དཔེ་ཡག་པོ་བྱས་གསན་ན། གཉིས་པ་དེ་ལ་ཡང་ག་རེ་རེད་ལབ་ན། དེ་ནས་ཕྲུ་གུ་གཅིག་སླེབས་ཀྱི་རེད། དེ་ནས་ཕྲུ་གུ་གཅིག་སླེབས་ཀྱི་རེད། དེ་ནས་ངས་མིང་སྟོན་གྱི་རེད། ཁོང་ཚོ་བང་རིམ་འདི་ཁོ་རང་ཚོས་ཧ་གོ་གི་མ་རེད། དེ་ནས་འཐེན་ཡ་རེད་བ། དེ་ཕྲུ་གུ་གཅིག་དེ་བྲིས་ཀྱི་རེད། གཅིག་དེ་བྲིས་ཀྱི་རེད་བ། ཨོ་ཡ། ཁོ་གཉིས་མཉམ་དུ་བྲིས་ཀྱི་རེད། ཨ་ནི་དག་ཆ་དེ་ཁོ་རང་ཚོས་ཀྱི་ལེན་ཡ་རེད། དེ་ནས་སོ་སོའི་འཛིན་གྲྭ་ནང་ནས་དེ་ཅོག་ཙེ་སྒང་ལ་འདུག་སེ་བྱས་ནས་བཞག་ཡ་རེད། དག་ཆ་ག་ཚོད་ལེན་གྱི་རེད། ལྔ་ལྔ་ལེན་གྱི་རེད་བ། ཚིག་100་ཡོད་རེད། དེའི་ནང་ལོགས་ལ་ཕྲུ་གུ་ཚོས་ཚིག་100་ཐམ་པ་སྦྱངས་ཡོད་རེད་ད། དེ་ཚིག་ཙམ་མ་རེད། ཚིག་གྲུབ་བཟོ་ཤེས་ཀྱི་རེད། དོན་དག་ཧ་གོ་གི་རེད། མར་བྲིས་ཤེས་ཀྱི་རེད། དཔེ་མ་སྲིད་ཡག་པོ་སྦྱངས་ཡོད་རེད། སོ་ཁོ་རང་ཚོ་གི་ཕྲུ་གུ་རེ་རེ་གིས་དེ་འདྲས་དག་ཆ་ལྔ་ལྔ་དེ་ལ་མར་སྟོན་གྱི་རེད་བ། སྟོན་ནས་ཨ་ནི་འདི་ངས་ཀློག་གི་རེད། རེ་རེ་བྱས་ཀློག་ནས་ཁོ་རང་ཚོ་གིས་དེ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དེ་ལ་ཡ་བྲིས་ཡ་རེད། སྐར་མ་3་ནང་བྲིས་ཚར་བ་བྱས་པ། ང་ཚོ་དུས་ཚོད་ཡོད་མ་རེད་བ། གཞན་དག་སྐྱོན་མི་འདུག་དེ་བྱེད་དུས་ཕྲུ་གུ་གཉིས་མཉམ་དུ་དེ་ནས་གཅིག་དེ་ནས་གཅིག་མཉམ་དུ་བྲིས་ཀྱི་རེད་བ། ཨ་ནི་བྲིས་ཚར་དུས་ཙམ་པ་ཨ་ནི་མར་བྲོས། དེ་ནས་ལབ་པ་ལ་སོགས་པ་དཔེ་ཤོད་ཡ་ལབ་པ་སྐད་ཆ་བཤད་ཡ་ལབ་པ་ཨ་ནི་ལབ་ཡ་དེ་འདྲ་བྱུང་སོང་ན། དེ་ནས་ཨང་ཀི་མར་བཅག་གི་རེད། དེ་ལ་ཨང་ཀི་བྲིས་གནང་གི། ད་ལྟ་རྩོད་དཔང་རྒན་ལགས་གཉིས། རྒན་བཀྲ་ཤིས་ལགས་དང་གཙུག་ཏོར་ཕུན་ཚོགས་ལགས་ག་པར་བཞུགས་ཡོད་ན། རྩོད་དཔང་གཉིས་ཕེབས་དང་། ཁོ་བཀྲ་ཤིས་ལགས་དང་གཙུག་ཡིན་ན་ཨོ། ཁོ་རང་གཉིས་ཀྱིས་ཨང་ཀི་སྤྲད་རོགས་བྱེད་ཀྱི་རེད། ཨ་ནི་དེ་ཡི་གེ་དེ་ཚོ་མར་བསུབ་རོགས་དང་ཁོ་རང་གཉིས་ཀྱིས་གནང་གི་རེད། འོ་འདི་བྱས། ཨ་ནི་ཕྲུ་གུ་ཚོ་ལ་ཡང་ཨང་ཀི་ག་རེ་རག་པ་དེ་ཚང་མ་ལོ་ཨ་ནི་དེ་ལ་ཡོད་རེད། ཨ་ནི་ཕ་གིར་ང་ཚོའི་གི་ལག་ཁྱེར་གྱི་སྡེ་ཚན་རྒན་སྨོན་ལམ་ལགས་དང་ཁོ་རང་ཚོ་ཕ་གིར་འདུག་བ། ཁོ་རང་ཚོ་གི་ཕ་གིར་ཐོ་སྐྱོན་གྱི་ཡོད་རེད། ཨ་ནི་ཕྲུ་གུ་ཚོ་ལ་ཡང་ལྔ་ནས་ལྔ་འགྲིག་པ་ཡིན་ན། ལྔ་ནས་ལྔ་འགྲིག་པ་ཡིན་ན་ཨང་ཀི་དང་པོ་རེད། རྩེ་ཕུད་དང་པོ་རེད་བ། First position། ལྔ་ནང་ལོགས་ནས་བཞི་འགྲིག་པ་ཡིན་ན་ཨང་ཀི་གཉིས་པ། ལྔ་ནང་ལོགས་ནས་གསུམ་འགྲིག་པ་ཡིན་ན་ཨང་ཀི་གསུམ་པ། དེའི་རྗེས་ལ་ཡ་ཨ་ནི་ལག་ཁྱེར་སར་ཊི་ཕི་ཀེཊ་དེ་ཕྱག་འཁྱེར་དེ་ཡོད་མ་རེད་བ། དེ་བྱེད་དུས་དང་པོ་གཉིས་པ་གསུམ་པ་ལ་ཡ་ཨ་ནི་ཕ་གི་ཕྱག་འཁྱེར་ཡོད་རེད་བ། དེ་བྱེད་བྱས། ཨ་ནི་གཞན་པ་ཨ་ནི་འཛིན་གྲྭ་གཉིས་མཐའ་མ་དེ་ལ་ཡ་ཨ་ནི་སུ་ཨང་ཀི་མང་ཉུང་ཁྱད་པར་འགྲོ་གི་རེད་བ། སུ་ལ་ཐོབ་པ་ཡིན་ན་ཕ་གི་སྒམ་འདིའི་ནང་ལོགས་ལ་རྔན་པ་ཆེན་པོ་ཅིག་ཡོད་རེད་བ། འོ་འདུག་སེ་དེ་ཟེར་རོགས་གནང་རོགས། རྔན་པ་དེ་ལ། འདི་བྱེད་དུས་ཕྲུ་གུ་ཚོ་གི་ཧང་སང་ཡག་པོ་སྦྱངས་ཡོད་རེད། རེད་བ། དེ་བྱེད་དུས་ཚང་མས་རྒྱབ་སྐྱོར་གནང་རོགས་གནང་། སྐད་ཆ་བཤད་མ་བསྡད་རོགས་གནང་རོགས། ཁྱེད་རང་ཚོ་དཔེ་ཤོད་ཡ་ཡོད་མ་རེད་ད། ལབ་ཡ་ཡོད་མ་རེད་ད། ལབ་ན་ཨང་ཀི་འཐེན་གྱི་རེད་ད་ལོ། འོ་ཡ། ཨ་ནི་ཕལ་ཆེར་དེ་འདྲའི་འདྲ་པོ་ཅིག་བྱས་ནས་ངེད་ཀྱིས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་དངོས་སུ་འགོ་འཛུགས་བྱ་གི་ཡིན། ད་དང་པོ་དེ་ངེད་ཀྱིས་འཐེན་གྱི་ཡིན་རེད་བ། ལགས་སོ། གཅིག་གཉིས་གསུམ། འཛིན་གྲྭ་དྲུག་པའི་སློབ་མ། བསྟན་འཛིན་ལེགས་ལྡན། འཛིན་གྲྭ་བཞི་པའི་སློབ་མ། བསྟན་འཛིན་ཟླ་བ་ཀུན་འཛིན། སྐད་ཆ། སྐད་ཆ། ཨ་ཡ། ཁྱེད་རང་འཛིན་གྲྭ་བཞི་པ་རེད་བ། དེ་ནས་ལེན་ཤིག་དེ་ནས་ལྔ་ལེན་ཤིག་ལྔ་ལྔ་ལེན་ཤིག་ལྔ་ལྔ་དེ་བཞག་ཤིག་ལྔ་ལྔ་དེ་བཞག་ཁྱེད་རང་གཉིས་ཡར་འགྲོ་ཡ། ཁོ་གཉིས་ལ་སྨྱུ་གུ་དང་། ལྔ་ལྔ་བཞག་ཨ་ཡ། ལགས་སོ། བསྟན་འཛིན་ལེགས་ལྡན་གྱི་ཡི་གེ་ཨང་ཀི་དང་པོ་དེ། ཕྱུག་པོ། ད་ཁོ་རང་རྒྱུ་ཕྱུག་པོ་ཆགས་ཡ་རེད་ཤག་རྒྱུ་ཕྱུག་པོ། ཕྱུག་པོ། ཁྱོད་ཚོ་སྐད་ཆ་ལབ་འགྲིག་སོང་ནོར་སོང་ལབ་ན་ངས་ཨང་ཀི་འཐེན་གྱི་ཡིན་ད། འགྲིག་སོང་ནོར་སོང་ལབ་ན་ཨང་ཀི་འཐེན་གྱི་ཡིན་ད། ལགས་སོ། བསྟན་འཛིན་ཟླ་བ་ཀུན་འཛིན། དང་པོ་དེ་ཁ་སྐོམ་པ། ཨོ་ཁ་སྐོམ་པོ་ཡོད་ས་རེད། ཁ་སྐོམ་ཆུ་འཐུང་རོ་ཨ་ཁ་སྐོམ་ན། ལེགས་ལྡན་ཕྱུག་པོ་བྲིས་ཚར་ཡིན་པས། ཕྱུག་པོ་བྲིས་ཚར་སོང་ན། དེའི་རྗེས་ལ་ལེགས་ལྡན་གྱི་ཨང་ཀི་གཉིས་པ་དེ་ག་རེ་ཟེར་ན། ཨོ། ནོར་རྟགས། ནོར་རྟགས། ནོར་བ་ཡིན་ན་ནོར་རྟགས། འགྲིག་པ་ཡིན་ན་འགྲིག་རྟགས་ལབ་ཡ་བྱོས་ར། ནོར་རྟགས། ལགས་སོ། བསྟན་འཛིན་ཟླ་བ་ཀུན་འཛིན་ཡི་གེ་ཆེ་སེ་བྲིས་ཡ་ལོ་ཁྱེད་རང་ཚོ། ཁོང་ཚོ་མཐོང་གི་མ་རེད་ད། ཨོ་ཡ། མ་འཆམ། འཆམ་པོ་མ་ཆགས་པ། རྩེ་ཤོར་བ། མ་འཆམ། ཨོ་ཡ། ལེགས་ལྡན། ཨོ་མགྱོགས་པོ་བྲིས་ཀྱི་འདུག་ད། ཡི་གེ་ཆེ་སེ་བྲིས་ཡ། སྐུ་ཞབས་ཡག་པོ་མཐོང་གི་མི་འདུག་ད། ལེགས་ལྡན། དགེ་འདུན། དགེ་འདུན། རེད་བ། སྐུ་ཞབས་བཞི་ལ་ཡ་དགེ་འདུན་གཅིག་རེད་བ། ཨོ་ཡ། ལགས་སོ། བསྟན་འཛིན་ཟླ་བ་ཀུན་འཛིན་གསུམ་པ། ཁོང་ཚོ་མགྱོགས་པོ་ཞེ་པོ་བྲིས་འདུག་ཁ་མང་པོ་ནས་བྲིས་ཚར་ཤག་ཨོ་སྤྱང་པོ་ཡོད་ས་རེད་ད། སྤྱང་གྲུང་། སྤྱང་པོ་དང་གྲུང་པོ། སྤྱང་གྲུང་ལྡན་པ། ཡ། མགྱོགས་པོ་ཞེ་པོ་བྲིས་ཀྱི་འདུག་ད་ཁོང་ཚོ། ཨ་ཡ། ལགས་སོ། ལེགས་ལྡན། འཕར་མ། འཕར་མ་ལབ་ན་ཡང་བསྐྱར་སྣོན་པའི། འཕར་མ་ཡང་བསྐྱར་སྣོན་པའི། རེད་བ། འཕར་མ། ལགས་སོ། འཛིན་གྲྭ་བཞི་པ། དགེ་རྒན། དགེ་རྒན་མཁྱེན་གྱི་རེད་བ། ཊི་ཆར། དེ་ཁྱོད་ཚོ་སྐད་ཆ་བཤད་མ་རེད། དེ་ལྟ། ལགས་སོ། དེའི་རྗེས་ལ་ཡང་། བྲིས་མ་ཤེས་ན་སྟོང་པ་བཞག་ན་འགྲིག་གི་རེད། གལ་ཡོད་མ་རེད། སྟོང་པ་བཞག་བཞག་ན་འགྲིག་གི་རེད། རེད་བ། ད། འདི་རེད་ད། ལེགས་ལྡན་ཨང་ཀི་ལྔ་པ་གོང་འཕེལ། གོང་ནས་གོང་དུ་འཕེལ་བ། གོང་ནས་གོང་དུ་འཕེལ་བ། བེད་མེད། བེད་སྤྱོད་མེད་པ། བེད་སྤྱོད་མེད་པ་ཆགས་པ། ཡ། བྲིས་ཚར་ན་མར་ཞུ་རོགས་གནང་། ལགས་སོ། ཨོ་ཡ། ཕྱུག་པོ་འགྲིག་ཤག་ནོར་རྟགས་དེ་ག་རེ་ཤག་ནོར་ཤག་སྐད་ཆ་མ་བཤད་ཨ། ནོར་རྟགས་དེ་བྱུང་མ་སོང་། ན་ན་རོ་ནོ་ར་ནོར། ར་ད་བཏགས་རྟ་ག་ས་རྟགས། རེད་སོང་ཨ། དགེ་འདུན་བྱུང་མ་སོང་། དོ་ག་འགྲེང་བུ་དགེ་འ་ད་ཞབས་ཀྱུ་དུ་ན་འདུན། པར་མ་བྱུང་མ་སོང་། བའོ་ཕ་ར་འཕར་མ་འཕར་མ། གོང་འཕེལ་ག་ན་གོ་ང་གོང་བའོ་ཕ་འགྲེང་བུ་འཕེ་ལ་འཕེལ་བྱུང་མ་སོང་། གཅིག་འགྲིག་སོང་། ཨོ་ཡ། ལགས་སོ། ང་ཚོ་མགྱོགས་པོ་མགྱོགས་པོ་བྱེད་ཀྱིན་ད་དུས་ཚོད་ཡོད་མ་རེད། ཁ་སྐོམ་འགྲིག་ཤག་མ་འཆམ་འགྲིག་ཤག་སྤྱང་གྲུང་འགྲིག་ཤག་དགེ་རྒན་འགྲིག་ཤག་བེད་མེད། ཨོ། འགྲིག་ཤག་ལགས་སོ། ལགས་སོ། ད་སྤུ་གུ་གཉིས་པ་དེ་ཡིན་ད། གཅིག་གཉིས་གསུམ། ང་ཚོ་དུས་ཚོད་ཡོད་མ་རེད་ད། གཟིགས་ན་ཨང་། འཛིན་གྲྭ་དྲུག་པ་བཀྲ་ཤིས་རིག་འཛིན། དེ་ནས་ལྔ་ཐོན་དེ་ལྔ་ཐོན། འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ། ལྷ་མོ་བསྟན་འཛིན་རྡོ་རྗེ། ལགས་སོ། བཀྲ་ཤིས་རིག་འཛིན་ཨང་ཀི་དང་པོ། ང་ཚོ་མགྱོགས་པོ་བྱེད་ཀྱིན་ད་དུས་ཚོད་མི་འདུག་ད། ཨོ། འབྲུག་སྒྲ། ད་ད་ད་ད། འབྲུག་སྒྲ། ཐན་ཌར་རེད་པས། ཐན་ཌར་རེད་པས། འབྲུག་སྒྲ། འབྲུག་གི་སྒྲ། ལགས་སོ། ལྷ་མོ། ལྷ་མོ་གི་ཨང་ཀི་དང་པོ་དེ། ཨོ། ཟླ་ཕྱེད། ཟླ་བ་ཕྱེད་ཀ་ཟླ་ཕྱེད། ཟླ་བ་ཕྱེད་ཀ་གང་མགྱོགས་མགྱོགས་བྲིས་ཨ། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ། ཨོ་ཡ། བཀྲ་ཤིས། ཁྱེད་རང་འབྲུག་སྒྲ་བྲིས་ཚར་ཡིན་པས། འགྲིག་ཡོད་རེད་ན་ཡར་བལྟ་དགོས་ད་ཆ། ཨོ་བརྒྱུད་འཛིན། བརྒྱུད་འཛིན་པ། བརྒྱུད་འཛིན་མཁན། མ་ཞུ་མ་ཞུ། བརྒྱུད་འཛིན་བྱས། ཨོ་ཡ། ལྷ་མོ། ཨོ། སྦྱང་བརྩོན། ཡི་གེ་ཡག་པོ་སྦྱངས་ཡིན་པས། སྦྱང་བརྩོན་ཡག་པོ་བྱས་ཡིན་པས། རེད་བ། སྦྱང་བརྩོན། སྦྱང་བརྩོན། དོན་དག་ཧ་མ་གོ་ན་ཚུར་སྐད་ཆ་དྲིས་དགོས་ལ་ལོ། ལགས་སོ། སྦྱང་བརྩོན་བྲིས་སོང་ཨ། ཡི་གེ་ཆེ་ཆེ་བྲིས་ཨ། བརྒྱུད་འཛིན་བརྒྱུད་འཛིན་མཁན། འོ་ཡ། བརྒྱུད་འཛིན་གྱི་རྗེས་ལ་ཡ་སྤྱོད་པ། སྤྱོད་པ་ཡག་པོ་དང་སྤྱོད་པ་ངན་པ། སྤྱོད་པ། ལྷ་མོ། ཕྱག་དཔེ། དཔེ་ཆ། ཕྱག་དཔེ། དོན་དག་ཁོང་ཚོ་སྤྱིར་བཏང་ཚང་མ་ཧ་གོ་གི་རེད། སྦྱངས་ཚར་རེད་བ། ཡང་བསྐྱར་ཡང་བསྐྱར་དུས་ཚོད་མང་པོ་འཕྲོ་བརླག་མ་དགོས་པ་བྱས། བཀྲ་ཤིས། བཞི་པ་དེ་རྟག་པར། ག་དུས་ཡིན་ད་ཡིན་ན་ཡང་རྟག་པར། ལྷ་མོ། ཨང་ཀི་བཞི་པ། ཨོ། བོད་ཀྱི་རྒྱལ་ས་ལྷ་ས། རྒྱལ་ས། མང་ཚོགས་ལ་ཞུ་ཡ་ལ་འདིའི་ཚིག་དེ་ཚང་མ་ལོ་ང་ཚོའི་སློབ་གྲྭའི་གི་འཛིན་གྲྭའི་ནང་ལོགས་ཀྱི་ཀློག་དེབ་དང་སློབ་ཚན་ལ་འབྲེལ་བ་ཡོད་པ་ཤ་སྟག་ཡིན། ཨོ་ལགས་སོ། རྒྱལ་ས་བྲིས་ཚར་སོང་ཨ། ལགས་སོ། བཀྲ་ཤིས་རིག་འཛིན་ལྔ་པ། ཨོ་ཁེ། ཏིས་གོ་ཏིས་གོ། མཉམ་ང་ཅིག་འགྲོ་གི་ད། ལག་ལེན། ལག་ལེན་ལ་འཁེལ་དགོས་རེད་བ། ཁ་བཤད་ཆུ་ཡི་ཁུ་བ་ལག་ལེན་གསེར་ཡི་ཐིགས་པ་ཟེར་རེད་བ། འོ་ལགས་སོ། ལྷ་མོ། ལྷ་མོ་མགྱོགས་པོ་ཞུ་འདུག་ད་ང་ཁ་མ་འོང་བ་ནས་ལྟ་ཟེར་ཞིག་ཨ་མཆོག་ལས་བོད་སྐད་ག་རེ། འོ་འདི་སྙན་མཆོག་ག་འདྲ་སྤྱང་པོ་འདུག་སྙན་མཆོག་ཕར་ལ་ལོ་ཡང་མར་ཚུར་ལབ་ཚ་སྤྱང་པོ་ཞུ་འདུག་ཨ་ཡ། ལགས་སོ། བྲིས་ཚར་ན་མར་ཞུ་རོགས་གནང་། ལགས་སོ། ཨང་ཀི་དང་པོ་དེ། འབྲུག་སྒྲ་དེ་བྱུང་མ་སོང་། ཨོ་བ་ར་ད་སྒྲ་ཞུ་འབྲུག་ག་འབྲུག་ས་ག་བཏགས་སྒ་ར་བཏགས་སྒྲ། སེམས་ཅན་འབྲུག་གི་སྒྲ་ཟེར་དེ་རེད། གཉིས་པ་དེ་བརྒྱུད་འཛིན། བརྒྱུད་འཛིན། འགྲིག་འདུག་ཨ། འགྲིག་ཤག་ཨ་ཡ། གསུམ་པ་དེ། སྤྱོད་པ་ལབ་ཡ་དེ་འགྲིག་ཤག་བཞི་པ་དེ་རྟག་པར་ལབ་ཡ་དེ་དཔེ་ཡག་པོ་འགྲིག་ཤག་དེའི་རྗེས་ལ་ཡང་ལག་ལེན་དེ་འགྲིག་ཤག་ཨ་ཧ་ཧ། དཔེ་ཡག་པོ་དཔེ་ཡག་པོ། ཧང་སང་ཡག་པོ། ད་ཡིན་ད། ལྷ་མོ་ག་འདྲ་བྲིས་ཤག་ད་ཡིན་ད། དང་པོ་དེ་ལ་ཡ་བརྡ་ཆད་དེ་འགྲིག་ཤག་སྦྱང་བརྩོན། འགྲིག་ཤག་ཕྱག་དཔེ། འགྲིག་ཤག་རྒྱལ་ས། འགྲིག་ཤག་སྙན་མཆོག་ད་ངས་ཁྱོད་ཚོ་ལ་ངས་ཚ་ཚ་ཐེངས་མ་མང་པོ་ལབ་ཡིན་ད། ལབ་སོང་ལབ་མ་སོང་། ད་འདི་ག་རེ་བྱེད་དགོས་ན། ག་གི་རྗེས་ལ་ཡ་ཤད་དེ་ཐོབ་ཀྱི་མ་རེད་ཟེར་ངས་ཁོང་ཚོ་ལ་མང་པོ་ལབ་ཡོད་རེད། ཐེངས་མ་མང་པོ་ལབ་ཡོད་རེད། ངས་ལབ་སོང་ལབ་མ་སོང་། ག་གི་རྗེས་ག་རྐྱང་པའི་རྗེས་ལ་ཤད་མ་བྲིས་ཨ། ཚེག་དུམ་བྲིས་ཨ་ངས་ཐེངས་མ་མང་པོ་ལབ་སོང་ལབ་མ་སོང་། བར་དུ་ལྷ་མོ་བར་དུ་ལྷ་མོ། ལབ་སོང་ཨ། Right? Okay. ཁྱེད་རང་ཁས་ལེན་ན་འདི་ནོར་བ་རེད། ནོར་བ་རེད། བཞི། ཨང་ཀི་བཞི། ཚང་མ། ག་གི་རྗེས་ལ་ཤད་འཐེན་ཡོད་མ་རེད། ངས་ཐེངས་མ་མང་པོ་ཞུས་ཡིན། ཨོ་ཡ། ད་འཐེན་གྱི་ཡིན་ད། འགྲིག་སོང་ཨ། གཅིག་གཉིས་གསུམ། འཛིན་གྲྭ་དྲུག་པའི་སློབ་མ། ཨོ། སྐུ་གང་བདེ་དབང་ཆེན་ཕེབས་ཤོག་ཨང་ཀི་ལྔ་ལེན། ལྔ་ལེན། ཨོ་ཡ། ད་དེའི་རྗེས་ལ་ཡང་འཛིན་གྲྭ་བཞི་པའི་སློབ་མ། བསྟན་འཛིན་མགོན་པོ། ལགས་སོ། ལྔ་ལེན། ལྔ་ལྔ་ལེན་བསྡད་ཤག་ལགས་སོ། དགའ་ལྡན་དབང་ཆེན་ཆོས་འཕེལ། ཡི་གེ་དང་པོ་དེ་ཕྲེང་བ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཕྲེང་བ། ལགས་སོ། ཡ། མགོན་པོ། མགོན་པོ་ཡག་པོ་བྲིས་མ་ཐུབ་པ་ལ་བི་གེ་ཏ་ཏ་ཏ། ཨོ་བག་ལེབ་གཉིས་དེ་དུམ་བུར་བཏང་བ་ལབ་ཀྱི་འདུག་དུམ་བུ། ཡག་པོ་བྲིས་ཡོད་རེད། ཁོང་ཚོ་དཔེ་མགྱོགས་པོ་བྲིས་ཀྱི་རེད། ཡང་ཡག་པོ་ཡོད། ཧང་སང་ཡག་པོ་སྦྱངས་ཡོད་རེད། མང་ཚོགས་ལ་ཞུ་ཡས་ལ་ཁོང་ཚོའི་གི་དག་ཆ་ཙམ་མ་རེད། ཚིག་གྲུབ་ཡག་པོ་བཟོས་ཀྱི་རེད། ཨ་ནི་དཔེ་ཡག་པོ། ཨོ་ཡ་ཕྲེང་བ་བྲིས་ཚར་རེད་པས། ཨོ། ཁྲིམས། ལོ་ཁྲིམས། ཁྲིམས་ཡག་པོ་སྲུང་དགོས་རེད། མགོན་པོ། ཨོ་ཁོང་ཚོས་ག་རེ་བྱེད་ཀྱི་འདུག་ཁོང་ཚོས་ཅ་ཅོ་བྱེད་ཀྱི་འདུག་ཨ། ཅ་ཅོ་ལབ་ན་སྐད་མང་པོ་རྒྱབ་པ་ཅ་ཅོ། ཨ་ཡ། ཅ་ཅོ། ཁྲིམས། ལགས་སོ། རེ་རེ་བྱས་ཚར་བ་བྱེད་ཀྱི་ཡིན་ད། ལགས་སོ་རྒྱ་མཚོ། རྐུན་མ། མ་བྱིན་པར་ལེན་པ་རྐུན་མ་རྐུ་བ་རྐུན་མ། རྐུན་མ་རྐུན་མ་ལབ་ཡ་ཐིབ་ལབ་རེད། ཨིན་ཇི་ལ་ཐིབ་རེད། ལགས་སོ། མགོན་པོ། ཤོག་སྒམ། བོག་སི་ཤོག་སྒམ་ཡོད་ལ་ཤོག་གུ་སྒམ་ཤོག་སྒམ། ཡ། དེའི་རྗེས་ལ་ཡ། བྲིས་ཚར་སོང་བས། ཨོ་ཁེ། ཨོ་ཞིང་བདག་ཞིང་བདག་ལབ་ན་ཞིང་ཁ་བདག་པོ། ཞིང་ཁ་ལས་ཀ་བྱེད་མཁན་ཞིང་ཁ་བདག་པོ། ཨོ་ཡ། ཞིང་བདག་ཞིང་ཁ་བདག་པོ། ད་དེའི་རྗེས་ལ་ཡ། ལུས་ངག་ཡིད། དེ་ད་ལམ་སང་ཤེས་ཀྱི་རེད། ང་ཚོ་དཔེ་སྤྱང་པོ་རེད། ཧང་སང་ཡག་པོ་བྲིས་ཀྱི་རེད་ཁོང་ཚོ། ལགས་སོ། དེ། ང་ཨང་ཀི་འཐེན་གྱི་ཡིན་ད། This is ག་ལོ་ད། འགྲིག་མ་སོང་ད། འགྲིག་མ་སོང་ད། ཡ་ཁ་ལོ་ཁྱེད་རང་དེ། དགའ་ལྡན་རང་ཁ་ཡ་ཁ་ལོ། ད་ངས་ཝར་ནིང་ཡིན་ད། ཐེངས་མ་གཅིག་ཡང་བསྐྱར་ལབ་ན་ཨང་ཀི་འཐེན་གྱི་ཡིན་ད། ལགས་སོ། དགའ་ལྡན་དབང་ཆེན་ཡི་གེ་ཐ་མ་དེ་རེད་པས། ཐུག་པ། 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 ཨོ་ཡ། ལགས་སོ། སངས་རྒྱས། སངས་རྒྱས་བཅོམ་ལྡན་འདས་སངས་རྒྱས། ངས་ཡང་བསྐྱར་ལབ་ཀྱི་ཡིན་ད། ཁྱོད་ཚོས་ལབ་ན་རོགས་ཨང་ཀི་འཐེན་གྱི་ཡིན་ད། ལགས་སོ། ལགས་སོ། ཕྲེང་བ་ནོར་ཤག་ཕྲེང་བ་ནོར་འདུག་ཨ། ཨོ་ཡ། ཁྲིམས། འགྲིག་ཤག་རྐུན་མ། འགྲིག་ཤག་ཞིང་བདག་ནོར་ཤག་ཐུག་པ་འགྲིག་ཤག་ཨོ་ཡ། དུམ་བུ་འགྲིག་ཤག་ཅ་ཅོ་འགྲིག་ཤག་ཤོག་སྒམ་འགྲིག་ཤག་ལུས་ངག་ཡིད་འགྲིག་ཤག་སངས་རྒྱས་འགྲིག་ཤག་ཧང་སང་ཡ་ཧང་སང་ཡ། མུ་མཐུད་ནས་ད་མུ་མཐུད་ནས། ལགས་སོ་འཛིན་གྲྭ་དྲུག་པ། འཛིན་གྲྭ་དྲུག་པའི་སློབ་མ། གཡུ་མཚོ་བསྟན་སྐྱིད། གཡུ་མཚོ་ཤོག་གུ་ལྔ་ལེན་ཞིག་མགྱོགས་པོ་བྱེད། གཡུ་མཚོ་ཤོག་གུ་ལྔ་ལེན་ཨ། ལགས་སོ་ཁྱེད་རང་ཚོ་གྲ་སྒྲིག་ཡིན་པས། ཨ་ཡ། ཀུན་གསལ་འཛམ་གླིང་དེ་ཤོག་ལྔ་ནས། ལགས་སོ་གཡུ་མཚོ་ཨང་ཀི་དང་པོ། ཨོ། ཡི་གེ་རྒྱུ། ཨ་ཡ། དཀོན་མཆོག་དཀོན་མཆོག་གསུམ་དཀོན་མཆོག་ལགས་སོ། ཀུན་གསལ་འཛམ་གླིང་ཡི་གེ་དང་པོ། ཁྱེད་ཚོ་བསླབ་ན་འདི་ནས་ང་ཏིས་དོགས་པ་ཟ་གི་འདུག་ད། ཁྱེད་རང་ཚོ་འདི་བར་དུ་ལ་དོགས་པ་ཟ་གི་འདུག་ད་ང་། ཁྱེད་རང་ཚོ་ཨང་ཀི་འཐེན་གྱི་ཡིན་ད་ངས། དད་པ། དེ། ཡ་ཁ་ལོ་དད་པ། དད་པ་ཕེ་ཐི་ལབ་ཀྱི་ར་ཨིན་ཇི་ལ་ཕེ་ཐི་རེད་པས། དཀོན་མཆོག་ལ་དད་པ། ལགས་སོ་ཁྱེད་རང་དཀོན་མཆོག་བྲིས་ཚར་སོང་ཨ། གཡུ་མཚོ་བསྟན་སྐྱིད་ཀྱི་ཡི་གེ་གཉིས་པ་དེ་ག་རེ་ཟེར་ན་གུས་ཞབས་རེས་པེག་གུས་ཞབས། ལགས་སོ་ཀུན་གསལ་འཛམ་གླིང་། མ་ཤི་ད། མ་ཤི། མ་ཤི། ཁྱེད་རང་ཚོ་མ་ཤི་ཤི། མ་ཤི་ཤི། དེ་ཉེན་ཁ་ཚ་བོ་འདུག་འདི་བར་དུ་དེ་ཐག་ཉེ་བོ་འདུག་ཨ། ཉེན་ཁ་དཔེ་ཚ་བོ་འདུག་དངོས་གནས་བྱས་ན་ཕྲུ་གུ་ཕར་ཕྱོགས་ཚུར་ཕྱོགས་བཏང་དགོས་འདུག་ཨ། ཏིས་ནོར་ཤག་འདི་ཕར་ཕྱོགས་དང་ཕར་ཕྱོགས་ཚུར་བཏང་ད་ཡིན་ན་འགྲིག་གི་འདུག་ལགས་སོ། ཀུན་གསལ་འཛམ་གླིང་སྐུ་གཟུགས། ར་གཟུགས་པོ་གི་ཞེ་ས་སྐུ་གཟུགས། ལགས་སོ། གཡུ་མཚོ་བསྟན་སྐྱིད་ཡི་གེ་གསུམ་པ་དེ། རྒྱུག་ཆུ་རི་ཝར་རྒྱུག་ཆུ། ཡ་ང་ཚོ་མགྱོགས་པོ་ཡིན་ད། དུས་ཚོད་མ་བཀག་པ་བྱས། དེ་རྗེས་ལ་ང་ཚོ་མང་པོ་ཡོད་རེད་བ། ཨོ་ཡ། ཡི་གེ་གསུམ་པ་དེ། ཀུན་གསལ་འཛམ་གླིང་གསུམ་པ་དེ་ངོ་སྤྲོད། Introduce yourself. ངོ་སྤྲོད། ངོ་སྤྲོད་ལབ་ཡ་དེ་རེད། ལགས་སོ། མགྱོགས་པོ་ཞེ་པོ་བྲིས་ཀྱི་འདུག་ད། ཡི་གེ་བཞི་པ་དེ་ཁེ་ཕན། ཁེ་ཕན། ལས་ཀ་དེ་བྱས་ན་ང་ལ་ཁེ་ཕན་ག་རེ་ཡོད་རེད། བེ་ནི་ཕིཊ་ག་རེ་ཡོད་རེད། བཞི་པ། ཀུན་གསལ་འཛམ་གླིང་བཞི་པ་སྡུག་བསྔལ། རེད་བ། བདེ་བ་དང་སྡུག་བསྔལ། ཧང་སང་མགྱོགས་པོ་བྲིས་འདུག་ཨེ། ང་དེ་ཚར་གི་མི་འདུག་ཨ་ཡ། རྙོག་དྲ། རྙོག་དྲ་ཁྱོན་ནས་མི་འདུག་རྙོག་དྲ། མགྱོགས་པོ་ཞེ་པོ་བྲིས་ཀྱི་འདུག་མུ་མཐུད་ནས་ཡིན་ད། ཀུན་གསལ་འཛམ་གླིང་། ཨོ་ད་གིན་སྡུག་བསྔལ་སླེབས་སོང་། ད་དགེ་སྡིག་དགེ་བ་དང་སྡིག་པ། དགེ་སྡིག་དགེ་བ་དང་སྡིག་པ་ཚུར་བསྡུས་རྒྱུ་དེ་དགེ་སྡིག་ལགས་སོ། ཁྱོད་ཚོ་ལབ་ཆོག་མ་ད། ལབ་མ་ཆོག་ལབ་ཆོག་མ་ད། དཀོན་མཆོག་འགྲིག་ཤག་གུས་ཞབས། འགྲིག་ཤག་རྒྱུག་ཆུ། འགྲིག་ཤག་ཁེ་ཕན། འགྲིག་ཤག་རྙོག་དྲ། འགྲིག་ཤག་ཧང་སང་ཡ་ཧང་སང་ཡ། ད་ཡིན་ད། དད་པ། འགྲིག་ཤག་སྐུ་གཟུགས། འགྲིག་ཤག་ངོ་སྤྲོད། འགྲིག་ཤག་སྡུག་བསྔལ། འགྲིག་ཤག་དགེ་སྡིག་ཨོ་ཨོ་འགྲིག་ཤག་དཔེ་ཡག་པོ། ཧང་སང་ཡག་པོ། ལགས་སོ། དགེ་སྡིག་ཨོ་དགོངས་དག་ག་རེ། སྡིག་ད་རང་ར། དགེ་སྡིག་རེད། དགེ་སྡིག་རེད་བ། སྡུག་མ་རེད། ད་རང་རེད། ལ། ཏིས་གོ་ང་ཡང་མཚམས་མཚམས་ཕྲུ་གུར་ད་དགོངས་དག་ད་ལྟ་དེ་སུ་རེད་ས། གཡུ་མཚོ་རེད་པས། ཁ་ཅིག་ཨ་ལས་རྒན་ང་རང་ག་རེད་ད་མིང་ཆེ་གཅིག་པོ་ཡིན་པས། ཨོ་ཁེ། དགེ་སྡིག་འགྲིག་འདུག་རེད་བ། འགྲིག་འདུག་རེད་བ། འགྲིག་ཤག་ཨོ་འགྲིག་ཤག་ང་ཡང་ཚ་གི་ཚ་གི་འགྲོ་བྱེད་བར་ད་མཚམས་མཚམས་རྣམ་པ་ཚོས་མཉམ་དུ་ཞུ་ར་གནང་རོགས་གནང་། ལགས་སོ། འདི་ཐེངས་ཚར་ཡིན་རེད་བ། བསྟན་འཛིན་ཡོན་ཏན་ཕེབས་ཤོག་བུ་ཡོན་ཏན་ཕེབས་ཤོག་ཨ་ཡ། ལྔ་འཐེན་བསྡད་ཤག་ལྔ་ལེན་བསྡད་ཤག་ཨ་ཡ། མེ་ལ་བསྟན་འཛིན་མཚན་དཀར་ཕེབས་ཤོག་ཨ་ལས་མ། ཨོ་ཁེ། ཡ་ངའི་མིང་ལ། ལགས་སོ། ད་ཡ་རྒྱུག་མགྱོགས་པོ་བྱེད། ཨོ་ཡ། ལགས་སོ། བསྟན་འཛིན་ཡོན་ཏན་ཨང་ཀི་དང་པོ་དེ། སྟོད་དང་སྨད། སྟོད་སྨད། སྟོད་དང་སྨད། གཟུགས་པོ་སྟོད་དང་སྨད། སྟོད་སྨད། ཨོ་ཡ། མེ་ལ་བསྟན་འཛིན་མཚན་དཀར་གྱི་ཡི་གེ་དང་པོ་དེ། མདུན་དུ། In front of you. མདུན་དུ། ཡ། ཁྱོད་ཚོ་མ་ལབ་ཨ། ལབ་ན་ཐེངས་ཡིན་ད་ཨང་ཀི། སྟོད་དང་སྨད། སྟོད་སྨད། ད་ལབ་ཚར་ད། སྟོད་དང་སྨད། ཨོ་ཡ། བྲིས་ཚར་ན་ད་རེད། ཨོ་ཁེ། གཉིས་པ། སྙིང་རྗེ། Compassion. སྙིང་རྗེ། སེམས་ཅན་ལ་སྙིང་རྗེ་བྱེད་དགོས་རེད། རེད་བ། ལགས་སོ། མེ་ལ། ཕྱིར་སྟོན་པ། ཕྱི་ལོགས་ལ་སྟོན་པ། ཕྱི་ལོགས་ལ་མ་སྟོན་པ། ཕྱིར་སྟོན། ཕྱིར་སྟོན། སྙིང་རྗེ་བྲིས་སོང་ངས། ལགས་སོ། ཡོན་ཏན་གྱི་གསུམ་པ་དེ་ག་རེ་ཟེར་ལབ་ན། ཨོ། ཝིག་ལ་ག་རེ། ཝིག་ལ་ག་རེ། བདུན་ཕྲག་བདུན་ཕྲག One week. བདུན་ཕྲག་གཅིག་ལབ་ཀྱི་རེད་བ། ཡ། ང་སྟོན་ཡ། ཁ་དྲོ་ཡ། ཡ་ཕེབས། ལགས་སོ། བསྟན་འཛིན་ཟླ་དཀར་གྱི་ཨང་ཀི་དང་པོ་དེ། ཡར་རྒྱས། ཡར་རྒྱས། ཨོ་ཁེ། ཡིན་ད། བྱམས་པ་གིས་ཐང་ཆད་པ། ད་ཐང་ཆད་ཡིན་ཟེར་ད། ཐང་ཆད། ཨོ་ཡ། ཡར་རྒྱས་བྲིས་ཚར་སོང་ན་ཡར་རྒྱས་ཀྱི་རྗེས་ལ་འཛིན་གྲྭ་དྲུག་པ། ཐབས་ཤེས། ཐབས་ཤེས་ག་རེ་ཡོད། རེད་བ། ཁྱེད་རང་ལ་ཐབས་ཤེས་ག་རེ་ཡོད། ད་ང་ཚོ་འགྲེལ་བཤད་མང་པོ་རྒྱབ་མ་དགོས་པ་བྱས། འགྲེལ་བཤད་ཚང་མ་རྒྱབ་ཚར་རེད་སྔོན་མ་ནས། ལགས་སོ། ཐང་ཆད་ཀྱི་རྗེས་ལ་ཡ། ཨོ་གླུ་གཞས། ཁྱེད་རང་གླུ་གཞས་ལ་དགའ་པོ་ཡོད་པས། གླུ་གཞས། ཐབས་ཤེས། འཛིན་གྲྭ་དྲུག་པ། ཟླ་དཀར་གྱི་ཐབས་ཤེས། ཐབས་ཤེས། གླུ་གཞས། འཛིན་གྲྭ་བཞི་པ་གླུ་གཞས། གླུ་གཞས། འགྲིག་སོང་ཨ། ཨིས་ཀོ་ཨ། དང་པོ་གཉིས་བྲིས་ཆོག་ཨ། མ་གཞི་ཁྱེད་རང་འགྲོ་ན་འགྲིག་གི་འདུག་གསུམ་པ་དེ་བྱས། གཉིས་བྱས། གསུམ་པ། ལགས་སོ། བྱམས་པ་འགྲོ་གི་ཡིན་ད། བྱམས་པ་གིས་ཡང་བསྐྱར། གསུམ་པ་དེ་ཡང་བསྐྱར་ལབ་དེ་བྲིས་ཨ། གསུམ་པ་དེ་ཡང་བསྐྱར། ཨོ་ཡ། བྲིས་ཚར་སོང་ཨ། ལུང་པ། བསྟན་འཛིན་ཟླ་དཀར་ལུང་པ། ལུང་པ། སེ་ཨ། ད་ང་ཚོ་ཚ་དྲོ་ཡོད་ད་ཏོག་ཙམ་བྱས་ནས། ཨོ་ཡ། ད་བསྟན་འཛིན་ཟླ་དཀར་ལུང་པ་བྲིས་ཚར་སོང་ན། ཟླ་དཀར་གྱི་མདོར་བསྡུས། སྙིང་པོ་མདོར་བསྡུས། མདོར་བསྡུས་ལབ་ན། བྲིཕ། མདོར་བསྡུས་ཉུང་ཉུང་ཞིག་མདོར་བསྡུས་བྱས། ལགས་སོ། བྱམས་པ། ཨ་ནི་བཞི་པ་དེ། ཆུ་ཚོད། ཧང་སང་། ཆུ་ཚོད། ཉ། ད་ང་ཚོ་སློབ་ཕྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། སློབ་ཕྲུག་བདུན་མ་གཏོགས་ལྷག་མི་འདུག་ཕྱེད་ཀ་ཚར་བཞག་སྤུ་གུ་13་13་ཡོད་རེད། ཏིས་ཞུ་ཨ། མདོར་བསྡུས་ཚར་སོང་ངས། མདོར་བསྡུས་ཚར་ན་ལྡུམ་ར། མེ་ཏོག་ལྡུམ་ར། ལྡུམ་ར། བསྟན་འཛིན་ཟླ་དཀར་ལྡུམ་ར་བྱས། བྱམས་པ་གི་ཡི་གེ་མཐའ་མ་དེ། གླེང་མོལ། ཀོན་ཝར་སེ་ཤན། གླེང་མོལ། གླེང་མོལ་བྱས་ཡ་རེད། འོ་ཡ། ད་མ་ཞུ། ད་ཞུ་དག་ལ་ངེས་ད། དེ་ཞུ་ཨ། ཞུ་དག་བྱ་བ་རེད། ཡར་རྒྱས་དེ་འགྲིག་སོང་ཨ། འོ་ཡ། དེ་ནས་ཐབས་ཤེས་དེ་བྱུང་མ་སོང་། ལུང་པ་དེ་འགྲིག་སོང་། མདོར་བསྡུས་དེ་བྱུང་མ་སོང་། ལྡུམ་ར་དེ་འགྲིག་སོང་། ཡ། ལགས་སོ། ད་བྱམས་པ་གིས་ག་འདྲ་བྲིས་ཤག་ལྟ་གིན་ད། ཐང་ཆད་པ་དེ་འགྲིག་ཤག་གླུ་གཞས་དེ་འགྲིག་ཤག་ཡར་རྒྱས་དེ་བྱུང་མི་འདུག་མ་ད་ཡང་བསྐྱར་བ། ཡང་བསྐྱར་དེ་འགྲིག་མི་འདུག་འདི་རྗེས་ལ་ཆུ་ཚོད་དེ་འགྲིག་ཤག་གླེང་མོལ་འདི་ག་ལ་ད་ལ་དྲང་པོ་གླེང་ང་གླེང་རེད་ནོར་ཤག་ཨོ་ཁེ། འཛིན་གྲྭ་བཞི་པ་གི་བུ་མོ་བྱམས་པ་གིས་གཅིག་གཉིས་འགྲིག་ཤག་གསུམ་ནོར་ཤག་གང་འདི་གང་། དགེ་སྨོན་ལམ་གང་འདི་རག་སོང་། ཨོ་ཁེ། ཨོ་ཡ། ད་ཡིན་ད། གཅིག་གཉིས་གསུམ། བསྟན་འཛིན་ཀློང་ཆེན་མཁན་བཙུན། ཡ་ད་གང་ལ་ཡ་གང་ལ་ཡ། ཡ་མཁའ་འགྲོ་ཡི་གེ་དང་པོ་དེ། གོ་དོན། མིང་ཚིག་དེ་གི་གོ་དོན་ག་རེ་རེད། མི་ནིང་ག་རེ་རེད། གོ་དོན། ཨོ་ཁེ། ཀློང་ཆེན། བསྟན་འཛིན་ཀློང་ཆེན་གྱི། ཨོ་ཕོ་བྲང་། ཕོ་བྲང་པོ་ཏ་ལ་ལབ་ཀྱི་ཡོད་པ། ཕོ་བྲང་། ཡ། གོ་དོན་བྲིས་ཚར་སོང་ན། བདེ་སྐྱིད། མཁའ་འགྲོ་གི་བདེ་སྐྱིད། ཡི་གེ་གཉིས་པ་དེ། ཨོ་ཡ། ད་ཀློང་ཆེན་གྱི་ཕོ་བྲང་བྲིས་ཚར་ན་ཨང་ཀི་གཉིས་པ་དེ། རིལ་བུ། མ་ཎི་རིལ་བུ། རེད་བ། རིལ་བུ་བྱས། ཨོ་ཡ། ད་དེའི་རྗེས་ལ་ཡ། མཁའ་འགྲོ་གི་མུ་མཐུད་ནས་ལུས་ངག་ཡིད། ལུས་ངག་ཡིད་གསུམ་གྱི་སྤྱོད་པ་ཡག་པོ་དགོས་རེད། ལུས་ངག་ཡིད། ཨོ་ཡ། རིལ་བུ་གི་རྗེས་ལ་ཡ་ཀློང་ཆེན་གྱི་དཔེ་མཛོད། ལའི་བྷི་ར་རི། དཔེ་མཛོད། ཨོ་ཡ། ལགས་སོ། ཨོ་ཡ། ད་ཚིག་རྫིག་ཤོས་དེ་སླེབས་སོང་ད། གོང་ས་མཆོག་མཁའ་འགྲོ། གོང་ས་མཆོག་ཡ། ཡ་ཀློང་ཆེན་གྱི་བཞི་པ་དེ་རོགས་པ། སོ་སོའི་རོགས་པ། གྲོགས་པོ་རོགས་པ། ཨོ་ཡ། ད་སོ་སོ། ཨོ་ཡ། ད་མཁའ་འགྲོ་གི་ཚིག་མཐའ་མ་དེ་པུས་མོ་ནི། རྐང་པའི་པུས་མོ། ཨོ་ཡ། ཀློང་ཆེན་གྱི་ཡི་གེ་མཐའ་མ་དེ། ཚིག་ལྔ་པ་དེ་ག་རེ་རེད་ཟེར་ན། ཨོ། ནོར་འཁྲུལ། ནོར་འཁྲུལ་ལབ་ན། ནོར་བ་དང་འཁྲུལ་བ། ནོར་ཤག་ལབ་ཡ་ཞིག་རེད་བ། ནོར་འདུག་ནོར་འཁྲུལ། ཨོ་ཁེ། ནོར་འཁྲུལ། ཟེར་ཨ། ནོར་ཚང་མས་ཀྱི་དོ་སྣང་བྱེད་ཨ། ཡི་གེ་དག་ཆ་ནོར་འདུག་འགྲིག་འདུག་ཁྱེད་རང་ཚོས་ལྟ། ལགས་སོ། བསྟན་འཛིན་མཁའ་འགྲོ་མཐུ་ཆེན་གྱི་ཡི་གེ་དང་པོ་དེ་ལ་གོ་དོན་དེ་འགྲིག་ཤག་བདེ་སྐྱིད་དེ་འགྲིག་ཤག་ལུས་ངག་ཡིད་དེ་འགྲིག་ཤག་གོང་ས་མཆོག་དེ་འགྲིག་ཤག་པུས་མོ་དེ་འགྲིག་ཤག་ཧང་སང་ཡ་ཧང་སང་ཡ། དཀའ་ལས་རྒྱབ་རིན་ཆོག་ཤག་དངོས་གནས་ཁོ་རང་། ཡིན་ད། འཛིན་གྲྭ་བཞི་པ་ནང་ནས་ང་ཚོ་གི་བསྟན་འཛིན་ཀློང་ཆེན་མཁན་བཙུན་གྱི་ཡི་གེ་དང་པོ་ཕོ་བྲང་འགྲིག་ཤག་རིལ་བུ་འགྲིག་ཤག་དཔེ་མཛོད། ཝེ་ལབ་མེད་པས་ཁྱོད་ཚོ། དཔེ་མཛོད་འགྲིག་ཤག་རོགས་པ་འགྲིག་ཤག་ཨོ། འཁྲུལ་རེད་མོ་འཁྲུལ་རེད་ནོར་འཁྲུལ། མ་བྲིས་འདུག་ཨ། ཨོ་ནོར་རེད་དགོངས་དག་ཨོ་ཡ། ཨོ་ཡ། ལགས་སོ། འཛིན་གྲྭ་བཞི་པ་ཁག་གི་གཅིག་གཉིས་གསུམ་བཞི། དྲུག་པ་ལྔ་ཀ་འགྲིག་སོང་། བཞི་པ་དེ་གཅིག་ནོར་སོང་། འགྲིག་སོང་ཨ། ཨོ་ཡ། ལགས་སོ། ལ། པིག་མི་ལ་ཡ་ག་ཡ་རེད་ང་ག་ར་གོ། ལགས་སོ། བརྩོན་འགྲུས་ཀྱིས། ལགས་སོ། ཁྱེད་རང་ཚོ་སུ་ཡོང་གི་ཡ། མི་ཨེ། ཨོ་ཁེ། བསྟན་འཛིན་ཀུན་གསལ། ཨོ་ཡ། ལྔ་ལས་ཤག་ལྔ་ལས་ཤག་དེ་ཤག་ཡ། ད་ཡ་པས་ལྔ་དེ་ཤག་ཨོ་ཡ། ལགས་སོ། བརྩོན་འགྲུས་སྐྱིད་ཀྱི་ཡི་གེ་དང་པོ་དེ། ཚན་རིག་སའེན་སི། ཚན་རིག་བྱས། དེའི་རྗེས་ལ་ཡ། ཀུན་གསལ་གྱི་ཡི་གེ་དང་པོ་དེ། ཁ་རྩོད། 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 ཁ་ནས་རྩོད་རྒྱག་ག་རེ་ཨིན་ཇི་ལ་ཨར་གུ་མེན་ཊི་རེད་བ། ཁ་རྩོད་རྒྱག་རེད། ཨ་ཡ། ཚན་རིག་རེད་ད་བརྩོན་འགྲུས། བརྩོན་འགྲུས་ཀྱི་ཚན་རིག་བྲིས་ཚར་ན། ཨ་ཡ། བྲིས་ལ་ཡོད་མ་རེད་ད། སེམས་སྐྱོ། ཨོ་སེམས་པ་སྐྱོ་པོ། སེཌ། སེམས་པ་སྐྱོ་པོ། རེད་བ། ཨ་ཡ། སེམས་སྐྱོ་རེད་ད་སེམས་སྐྱོ། ཚན་རིག་བྲིས་ཚར་ན་སེམས་སྐྱོ། ལགས་སོ། ཁ་རྩོད་བྲིས་ཚར་ན་ཡར་ལོངས། སི་ཊེན་ཌི་ཨབ། ཡར་ལོངས། ཨ་ཡ། ལགས་སོ། ད་བརྩོན་འགྲུས་ཀྱི་གསུམ་པ་དེ་ལ་ཡིན་ད། ཐོས་པ། དཔྲལ་ཀོག་ལ་ཐོད་པ་ལབ་ཀྱི་རེད་བ། ཐོད་པ། ཐོད་པ། ཐོད་པ་ཆེན་པོ་འདུག་ལབ་ཀྱི་རེད་བ། དཔྲལ་ཀོག་ཆེན་པོ་འདུག་ཐོད་པ། ཡ། མར་གཟིགས་ཡ་ཡོད་མ་རེད། མར་ལྟ་ཡ་ཡོད་མ་རེད། ཁྱེད་རང་ཚོས་ལབ་ཡ་ཡོད་མ་རེད། འོ་ཡ། ཀུན་གསལ་གྱི་ཡི་གེ་གསུམ་པ་དེ་དགོང་དྲོ། ཨི་ཝི་ནིང་རེད་པས། དགོང་དྲོ། ཕྱི་དྲོ། དགོང་དྲོ། ལགས་སོ། བརྩོན་འགྲུས་ཀྱི་ཡི་གེ་བཞི་པ་དེ། ཐབས་ལམ། ཐབས་ཤེས། ཐབས་ལམ། ཐབས་ལམ་ཟེར་བྲིས་ཡོད་ད། ཐབས་ལམ། ཐབས་ལམ། ལགས་སོ། ཀུན་གསལ་གྱི་ཡི་གེ། ཨོ་ཁེ། ཀུན་གསལ་ཡི་གེ་ཐ་མ། གངས་རི། ཨ་ལས། གསུམ་པ། དགོང་དྲོ་བྲིས་སོང་། ཨི་སུ་ཨ། ཁ་རྩོད་བྱས། ཡར་ལོངས་བྱས། གཅིག་གཉིས་གསུམ་བཞི། ཁྱེད་རང་བཞི་མ་གཏོགས་པིག་བྱས་མི་འདུག་དེ་ཤོག་གཅིག་ལེན་ག་ཤོག་གཅིག་ལེན་ག་ཤོག་དེ་ཤོག་ཨོ་ཡ། ཨོ་ཁེ། དགོང་དྲོ་བྲིས་ཚར་འདུག་ཨ། གངས་རི་བྲིས་ཨ། ཀུན་གསལ་གངས་རི་བྲིས་ཨ། ལྔ་པ་རེད་བ། ལྔ་པ་དེ་བརྩོན་འགྲུས་ཀྱི་ལྔ་པ་དེ་སྐུ་གསུང་ཐུགས། སྐུ་གསུང་ཐུགས། ཨོ་ཡ། ཀུན་གསལ་གྱི་གངས་རི་བྲིས་ཚར་ན། རྒྱལ་ཁབ། རྒྱལ་ཁབ། ཀན་ཊི་རི། ཨོ་ཡ། ད་ང་ཚོ་ཚར་འགྲོ་ཡོད་ད། སྐུ་གསུང་ཐུགས་རེད་ད། སྐུ་གསུང་ཐུགས། མ་བཞུགས། མ་བཞུགས། མགྱོགས་པོ་བྱས། མ་བཞུགས། ལགས་སོ། མཐའ་མ་དེ་འདི་ལ་ཡིན་པ། རྒྱལ་ཁབ། རྒྱལ་ཁབ་ལབ་ན་ཀན་ཊི་རི། ཨོ་ཡ། མ་བཞུགས། ཚར་ན་མ་བཞུགས། ཨོ་ཡ། ཚན་རིག་དེ་བྱུང་མ་སོང་ཨ། བྱུང་མ་སོང་། སེམས་སྐྱོ་དེ་བྱུང་མ་སོང་། ཐོད་པ་དེ་འགྲིག་སོང་། ཐབས་ལམ་རེད་དོ། ཨམ་བྲིས་དོ། ཐབས་ལམ་ནོར་སོང་། སྐུ་གསུམ་བྱུང་མ་སོང་། གཅིག་གཅིག་མ་གཏོགས་འགྲིག་མ་སོང་། བརྩོན་འགྲུས་ཀྱིས་བྱས། ད། བསྟན་འཛིན་ཀུན་གསལ་གྱིས། ཁ་རྩོད་དེ་བྱུང་མ་སོང་། ཀུན་གསལ་ཁ་རྩོད་བྱུང་མ་སོང་། ཡར་ལོངས་དེ། ཡར་ལོངས་འགྲིག་ཤག་དགོང་དྲོ། བྱུང་ཤག་འགྲིག་སོང་། གངས་རི་ལབ་ན་ས་ཡོད་མ་རེད། བྱུང་མ་སོང་། རྒྱལ་ཁབ་དེ། ས་རེད་དོ། ནོར་རེད། ཨོ་ཡ། ཀུན་གསལ་གྱིས་གཅིག་གཉིས། གཉིས་འགྲིག་སོང་། ཡ། ལགས་སོ། ད་མུ་མཐུད་ནས་ད་ང་ཚོ་ཚར་འགྲོ་ཡོད་ད། འཛིན་གྲྭ་དྲུག་པའི་གི་སློབ་མ་བསྟན་འཛིན་ཡིད་འཕྲོག་ཕེབས་ཤོག་ཨོ་ཡ། ལགས་སོ། འཛིན་གྲྭ་བཞི་པ། ཁྱེད་རང་སུ་ཡིན་པས། བསྟན་འཛིན་ནོར་བཟང་། ལྔ་ནས་བསྡད་ཤག་ལྔ་ནས་བསྡད་ཤག་ཨོ་ཡ། ཡིད་འཕྲོག་ཡི་གེ་དང་པོ། ཨོ་ཁེ། གོ་གི་མི་འདུག་གཅིག། གཉིས། གསུམ། མཐུན་སྒྲིལ། མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཨོ་ཡ། ཡིན་འགྲོ་གི་མཐུན་སྒྲིལ་བྱས། ནོར་བཟང་གི་ཡི་གེ་དང་པོ་དེ། ཨོ། གོ་རིམ། བང་རིམ་བརྗོད་ར་གོ་རིམ། ཏིས་ཀུ་ཤི་ཏིས་ཀུ་ཤི། འགྲིག་གི་རེད་ཏིས་ཀུ་ཨ། ཡ། གོ་རིམ་བྱས་འགྲིག་སོང་ཨ། མཐུན་སྒྲིལ་རེད་ད། ཡིན་འགྲོ་གི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ། ཡུ་ནི་ཊི་ལབ་ཀྱི་རེད་པས་མཐུན་སྒྲིལ། ཨོ་ཁེ། ནོར་བཟང་གི་གོ་རིམ་འགྲིག་སོང་བས། Come on, ནོར་བཟང་། ཨོ་ཡ། གོ་རིམ་འགྲིག་སོང་ན་ངས་ཀློག་བཞག་གོ། རྟག་ཏུ། རྟག་ཏུ་སློབ་གྲྭར་འགྲོ་དགོས། བྲིས་མ་ཐུབ་ན་སྟོང་པ་བཞག་བཞག། ཨོ་ཡ། རྟག་ཏུ་བྲིས་ཚར་ཡིན་པས། བྲིས་མ་ཐུབ་ན་སྟོང་པ་བཞག། ཨོ་ཡ། འབྱུང་གནས། འདི་ཡིན་ད་ཁ་ས་ཡིན་འགྲོ་གི་ཨང་ཀི་གཉིས་པ་དེ་འབྱུང་གནས། འབྱུང་གནས། ཨོ་ཡ། ནོར་བཟང་གི་ཨང་ཀི་གསུམ་པ་དེ་རེད་དོ། ཁ་སྤྲོད་ཁ་སྤྲོད། ཁ་སྤྲོད། སེང་གེ་ཁ་སྤྲོད། བོད་ཀྱི་དར་ཆ་ནང་ཡོད་རེད་བ། ཁ་སྤྲོད། ཡ། བྲིས་མ་ཐུབ་ན་སྟོང་པ་བཞག་ཞིག་ལོ། གལ་ཡོད་མ་རེད། ང་ཚོ་སྦྱོང་བརྡར་བྱེད་དགོས་རེད་ད། པེ་རེག་ཊི་སི་རེད་ད། ཨོ་ཡ། ནོར་བཟང་གི་ཨ་ནས་ཡིན་ད། ཡིན་འགྲོ་གི་གསུམ་པ། ཡིན་འགྲོ་གི་གསུམ་པ་དེ་ཨོ་པི་ཀོག་ལ་ག་རེ་རེད། རྨ་བྱ་ལ་བྲིས། རྨ་བྱ། སེམས་ཅན་རྨ་བྱ། བྱ་རིགས། རྨ་བྱ། རྨ་བྱ་གི་སྤུ་མདོག་སྙིང་རྗེ་མོ་ཡོད། བཞི་པ། ནོར་བཟང་གི་བཞི་པ་དེ་ཡིན་ད། རེ་བ། ཧོ། རེ་བ། རེ་བ་ཆེན་པོ་འདུག་ད། འཛིན་གྲྭ་བཞི་པ། ག་ཚོད་ལས་བྱའོ། ཨོ་ཡ། ཡིན་འགྲོ་གི་རྨ་བྱ་བྲིས་ཡོད་ད། རྨ་བྱ་སེམས་ཅན་རྨ་བྱ་ལ་ཡོད། ཨོ་ཁེ། རྨ་བྱ་ལ་ནི་པི་ཀོག་ལ་པི་ཀོག་ཨིན་ཇི་ལ་པི་ཀོག་སྤུ་དེ་ཚོ་དཔེ་སྙིང་རྗེ་མོ། ཨོ་ཡ། ཨོ་ཁེ། ཡིན་འགྲོ་གི་བྲིས་ཚར་ཡིན་པས་བཞི་པ་ཡིན་ད། བཞི་པ་ལ་ཡ། སྐད་ཡིག་ལེང་གུ་ཨེཇ། ཡིན་འགྲོ་གི་རེད་ད། ཡིན་འགྲོ་བཞི་པ་སྐད་ཡིག་ལེང་གུ་ཨེཇ། ཨོ་ནོར་བཟང་གི་ལྔ་པ་རེད་དོ། བདུན་ཕྲག་ཝིག་བདུན་ཕྲག་ཝིག་ཡ། ལགས་སོ། ད་བཞི་མ་གཏོགས་ལྷག་མི་འདུག་ད། ཚང་མ་གཟབ་གཟབ་བྱེད་ཨ། འགྲིག་འདུག་ཚང་མ་འགྲིག་འདུག་ལགས་སོ། བྲིས་ཚར་ན་མར་ཞུ་རོགས་གནང་། ཨ་ནས་ད་ལྟ་ཡིན་འགྲོ་གཅིག་གི་ལྷག་འདུག་བྲིས་ཚར་མ་ཞུ་ཨ། ཡིན་འགྲོ་གི་མཐའ་མ་དེ་ཡིན་ད། སྟོད་ཐུང་། སྟོད་ཐུང་། རེད་བ། སྟོད་ཐུང་ཇ་ཀེ་ཊི་ཀོ་ཊི་ལ་ཡོད་ར་སྟོད་ཐུང་། ཁྱེད་ཚོ་སྐད་ཆ་མ་བཤད་ད་གོ་གི་མི་འདུག་དེ་ལ་སྐུ་མཁྱེན། སྐུ་མཁྱེན་ལབ་སང་ངས་ཁྱེད་རང་ཚོ་ལ། ལོ། དེ་ད་འདི། དེ། ཁ་སང་ངས་འཛིན་གྲྭ་ནང་འདི་གསར་པ་གསར་རྐྱང་ཉོས་ཡིན་ད། ཡ་འདི་བཅག་ཚར་ཤག་ཡ་དེ། འདི་ཐེངས་པ་གསུམ་པ་ཡིན་ད། འདི་ཉོས་ཡ་དེ་ཡང་བཅག་ཚར་ཤག་དེ་འདི་ཆག་གི་རེད་དེ། ལོ། གོང་ཆེན་པོ་འདུག་དེ་ཚོ་ལ། དེ་ཚོ་འདི་ཅོག་ཙེ་མདུན་ལ་བཞག་འདུག་ག་རེ་ཕར་འཐེན་ཚུར་འཐེན་བྱེད་དགོས་རེད་དེ། སོ་སོ་སོ་མིང་སྒང་ལ་བཞག་ཤག་ལོ། དེ་འདྲ་མ་བྱེད་ཤིག་ཏིས་འདི་བྱེད་ད་ཡ། ལགས་སོ། ད་ཡིན་ད། ཨོ། དང་པོ་དེ་བྱུང་མ་སོང་། གཉིས་པ་འབྱུང་གནས་བྱུང་མ་སོང་། གསུམ་པ་རྨ་བྱ་བྱུང་མ་སོང་། བཞི་པ་སྐད་ཡིག་བྱུང་མ་སོང་། སྟོད་ཐུང་བྱུང་མ་སོང་གོ་ད། ཡ། གོ་རིམ་དེ་འགྲིག་སོང་། རྟག་ཏུ་དེ་འགྲིག་སོང་། ཁ་སྤྲོད་དེ་འགྲིག་སོང་། རེ་བ་དེ་འགྲིག་སོང་། བདུན་ཕྲག་དེ་ཚ་རྒྱབ་ཏོ། ཚ་རྒྱབ་ཤག་འགྲིག་སོང་། ཐུགས་རྗེ་ཆེ། ཨོ་ཡ། ད་ཉེན་ཁ་ཚ་བོ་འདུག་ད། བཞི་བཞི་ལྷག་ཤག་བཞི་བཞི་ཤུགས་རྒྱབ་ཨ། ད་ཕྲུ་གུ་དྲག་ཡ། ཨོ་ཡ། ལགས་སོ། འཛིན་གྲྭ་དྲུག་པ། ངག་དབང་དངོས་གྲུབ་ཟླ་བ། ང་འཐེན། ཨོ་ཡ། ལགས་སོ། ཁྱེད་རང་ཚོ་ཡིན་ད། རྒྱ་མཚོ་བསྟན་འཛིན་དབང་ཕྱུག་ལགས་སོ། ངག་དབང་དངོས་གྲུབ་ཟླ་བ་གི་ཡི་གེ་དང་པོ། རྩ་བ། རྩ་བ། ཤིང་སྡོང་གི་རྩ་བ། རྩ་བ། ཨ་ཡ། རྒྱ་མཚོ་བསྟན་འཛིན་དབང་ཕྱུག་གི་ཚིག་དང་པོ། འབྱོར་ཐོ། ཨེ་ཊེན་ཌེན་སི། འབྱོར་ཐོ། མགྱོགས་པོ་ཞེ་པོ་བྲིས་འདུག་ད་ང་ཚོ་སྦྱངས་ཚར་ཡག་པོ། ལགས་སོ། རྩ་བ་ཡི་རྗེས་ལ་གཉེན་པོ། གཞས་དེ་སྙན་པོ་ཞེ་པོ་ཞིག་འདུག་གཉེན་པོ། གཉེན་པོ། ཨོ་ཡ། རྒྱ་མཚོ་གི་འབྱོར་ཐོ་གི་རྗེས་ལ་གྱོང་། གྱོང་། གྱོང་རག་པ། རེད་བ། གྱོང་། གཉེན་པོ་གི་རྗེས་ལ་ཡ། ཨོ་མིག་ཆུ། ཊི་ཡར་སི། མིག་ཆུ། མིག་ཆུ་བཏང་ཡ། སེམས་པ་སྐྱོ་ན་མིག་ཆུ་བཏང་གི་རེད་བ། གྱོང་གི་རྗེས་ལ་ཡ་འཛིན་གྲྭ་བཞི་པ། མགྱོགས་པོ་ཡིན་ད། ཨོ་ཤེས་བྱ། ནོ་ལེ་ཇི། ཤེས་བྱ། ཤེས་བྱ་ཡོན་ཏན། མིག་ཆུ་གི་རྗེས་ལ་ཡ། བར་སྟོང་། Fill in the blank. བར་སྟོང་། སྟོང་པ། བར་སྟོང་། མགྱོགས་པོ་ཞུ། ཤེས་བྱ་གི་རྗེས་ལ་ཡ། སེམས་གསོ། སེམས་གསོ་བཏང་བ། སེམས་པ་སྐྱོ་ན་སེམས་གསོ་བཏང་གི་རེད་བ། ཨོ་ཡ། བར་སྟོང་གི་རྗེས་ལ་ཡ། སྤུ་མདོག་སྤུ་ཡི་མདོག་རེད་བ། སྤུ་མདོག་རྨ་བྱའི་སྤུ་མདོག་མཛེས་པོ་ཡོད་ཟེར་བ། སྤུ་མདོག་ལགས་སོ། དེ་ནས་རྒྱ་མཚོ་བསྟན་འཛིན་དབང་ཕྱུག་གི་ཚིག་མཐའ་མ། རྔན་པ། བྱ་དགའ་ཡོད་རེད་ད། རྔན་པ་བྱ་དགའ་ལབ་ཡོད་དོ། བྱ་དགའ་རྔན་པ། རྔན་པ། འོ་ཡ། ལགས་སོ། ད་དང་པོ་རྩ་བ་འདི། ར་ཙ་བཏགས་རྩ་བ་འགྲིག་སོང་། གཉེན་པོ་འགྲིག་སོང་། མིག་ཆུ་འགྲིག་སོང་། བར་སྟོང་འགྲིག་སོང་། སྤུ་མདོག་དང་། ཨེ་ལ་གོ་ཨ། ད་གིན་ངས་ག་ལབ་སོང་། ག་གི་རྗེས་ལ་ག་འདྲ་སོང་། ངག་དབང་། ཨོ་ཡ། ཁས་ལེན་སོང་ཨ། འདི་ནོར་བ་རེད། ནོར་བ་འདི་ནོར་བ་རེད། རེད་བ། ནོར་བ་འདི་ནོར་བ་རེད། དགོངས་དག་མང་འགྲེལ་བཤད་རྒྱབ་ཚར་ངས། ལགས་སོ། འབྱོར་ཐོ། འགྲིག་སོང་། གྱོང་། འགྲིག་སོང་། ཤེས་བྱ། འགྲིག་སོང་། སེམས་གསོ། འགྲིག་སོང་། རྔན་པ། དཔེ་ཡག་པོ་འགྲིག་སོང་། ཨོ་ཡ། ལགས་སོ། ད། ཕྲུ་གུ་གསུམ་གསུམ་ལྷག་འདུག་ད་གསུམ་གསུམ། ད་ཚ་དྲོ་ཡོད་ད། ཚ་དྲོ་ཡོད་ད། ཨོ་ལགས་སོ། འཛིན་གྲྭ་དྲུག་པའི་སློབ་མ། བསྟན་འཛིན་རང་བཙན་དོན་གྲུབ། བུ་རང་བཙན་ཕེབས་ཤོག་བུ་རང་བཙན་ཕེབས་ཤོག་ཨ། ཡ། ད་ཁྱེད་རང་ཚོ་ཡིན་ད། འཛིན་གྲྭ་བཞི་པ། དེ་ཨ། ཨོ་ཡ། རང་བཙན། ཨོ། བསྟན་འཛིན་ཀུན་ཁྱབ། ཨོ། འཛིན་གྲྭ་ལྔ་པ། འཛིན་གྲྭ་ལྔ་པའི་ཕྲུ་གུ་དེ་གསལ་བསྒྲགས་ཤིག་འདུག་གསན་ཨ། འཛིན་གྲྭ་ལྔ་པའི་ཕྲུ་གུ་བ་ལ་ག་ར་ཇི་ལ་ཕེབས་རོགས་བྱེད་གསུང་གི་འདུག་འཛིན་གྲྭ་ལྔ་པའི་ཕྲུ་གུ་ག་ར་ཇི་ལ་ཕེབས་རོགས་བྱེད་གསུང་གི་འདུག་གསལ་བསྒྲགས། འོ་ལགས་སོ། རང་བཙན། བུ་རང་བཙན་གྱི་ཡི་གེ་དང་པོ་གྲ་སྒྲིག་ཨོ། དང་པོ་ཁོ་རང་མཆོད་མེ་སྤར་ཡ་རེད་དོ། མཆོད་མེ། ཨ་ཡ། ཡ། བུ་ཀུན་ཁྱབ་ཡིན་ད། བསྟན་འཛིན་ཀུན་ཁྱབ་ཀྱི་ཡི་གེ་དང་པོ། ཏོག་ཙམ། ཏོག་ཙམ། Little bit. ཉུང་ཉུང་ཅིག་ཏོག་ཙམ། ཨ་ཡ། མགྱོགས་པོ་མགྱོགས་པོ་བྱེད་ཨ། སྦྱངས་ཚར་བ་ད་ང་ཚོ། མི་མང་། ཨོ་དེ་ཏོག་ཙམ་རེད་ད། མཆོད་མེ་དང་ཏོག་ཙམ། ཨོ་ཡ། མཆོད་མེ་བྲིས་ཚར་ན། ཨོ། ལྟ་རྟོག་ལྟ་རྟོག་བྱེད་པ་ཡང་ཁྱེད་རང་རེད་ད། རང་བཙན་ལྟ་རྟོག་བྱེད་པ། ར། Look after རེད། ལྟ་རྟོག་བྱེད་པ། ཨོ་ཡ། ཏོག་ཙམ་གྱི་རྗེས་ལ་ཡ། ཀུན་ཁྱབ་ཏོག་ཙམ་བྲིས་ཚར་ཡིན་པས། ཨོ་ཡ། སྔར་བཞིན། སྔ་མ་ནང་བཞིན། སྔར་བཞིན། སློབ་སྦྱོང་ཡག་པོ་བྱེད་དགོས་རེད། རང་བཙན་གྱི་ཡི་གེ་གསུམ་པ་འདི། མི་ཚེ། མི་ཚེ། Life. མི་ཚེ། མི་ཚེ། ཨ་ཡ། ཁྱེད་ཚོ་མ་ལབ་ཨ། གནས། དེ། ཀུན་ཁྱབ་ཡག་ཨ་ཡ། གནས་མཇལ། གནས་མཇལ། ཀུན་ཁྱབ་གནས་མཇལ། གནས་མཇལ། ཡག་ག་ལོ། སྤྱང་པོ་འདུག་ད། འདི་ཚོ་འདི་ཚོ་གཅིག་ལ་གཅིག་སྤྱང་ང་འདུག་དཀོན་མཆོག་མཁྱེན། ཡིན་ད། གནས་མཇལ་བྲིས་སོང་ང་། རང་བཙན་ཡག་ག་ལོ། ཁྱེད་རང་། ཁྱེད་རང་ཚོ་མ་ཁ་མ་ལོ་ཨ་ལོ། ཡག་ག་ལོ་ཨ། No, just listen. ཨམ་ཅོག་གཅིག་པོ་ཉན། ཨོ་ཁེ། རང་བཙན། སྤྱང་པོ་འཁྲབ་ས་དེ་བོ་རུ་གཅིག་ལ། བསླབ་བྱ། Advice. བསླབ་བྱ། ཀུན་ཁྱབ་མ་མ་ལྟ། མ་ལྟ་ཆོག་མ་ལྟ། ཡག་ག་ལོ་དེ་ཨམ་ཅོག་ཉན་དེ་ཨ། ཨོ་ཡ། གནས་མཇལ་ཚར་སོང་ན། ང་ཚོ་ཁ་རས་ལ་ཤོད་ད། ཨ་ནི་གནས་མཇལ་བྲིས་ཤིག་དང་པོ། གནས་མཇལ་བྲིས་ཨ། ཨོ་ཁེ། རང་བཙན་གྱི་ཨང་ཀི་ལྔ་པ་དེ་ཡིན་ད། རང་བཙན་གྱི་ཨང་ཀི་ལྔ་པ་དེ། ཨོ། སྤྲིན་ནག་སྤྲིན་པ་ནག་པོ། ཀ་ལའུ་ཌི་ནག་པོ། སྤྲིན་པ་ནག་པོ། སྤྲིན་པ་ནག་པོ། ཨོ་ཡ། ཁ་རས་བྲིས་ཚར་ཡིན་པ། ཁ་རས་བྲིས་ཚར་སོང་ཨ། འདི་རྗེས་ལ་ཡ་ཤོག་བུ། ཤོག་བུ་ལབ་ན་པེ་པར། ཤོག་བུ། ཨོ་ཡ། སྤྲིན་པ་ནག་པོ། སྤྲིན་ནག་སྤྲིན་ནག་སྤྲིན་པ་ནག་པོ། ཨོ་ཡ། ཨོ་ཡ། ནག་ནག་པོ། Color black, black color. ཨོ་ཡ། ལགས་སོ། དང་པོ་དེ་མཆོད་མེ་བྱུང་མ་སོང་། ལྟ་རྟོག་བྱུང་མ་སོང་། མི་ཚེ། ང་ཡུག་མི་ཚེ་རོང་ཟེར་འགྲིག་བསླབ་བྱ་བྱུང་མ་སོང་། སྤྲིན་ནག་བྱུང་མ་སོང་། གཅིག་འགྲིག་སོང་། གཅིག་འགྲིག་སོང་། ལགས་སོ། འཛིན་གྲྭ་བཞི་པ། ཏོག་ཙམ། འགྲིག་ཤག་སྔར་བཞིན། འགྲིག་ཤག་གནས་མཇལ། འགྲིག་ཤག་རེད། ཨོ་རེད་ཤག་རེད་ཤག་ཁ་རས། འགྲིག་ཤག་ཤོག་བུ། Good job. འགྲིག་ཤག་ལགས་སོ། ད། Second last. དེ་གཉིས་མ་གཏོགས་མི་འདུག་ད། Second last. ལགས་སོ། ཨོ་ཡ། བསྟན་འཛིན་དབང་ཕྱུག་ཡ། ཁྱེད་རང་ཚོ་སུ་ལ། དྭངས་གསལ་བསྟན་འཛིན་མཐུ་ཆེན། ང་ལན་བསྡད་ཤག་ཁྱེད་རང་ང་ལན་བསྡད་ཤག་མགྱོགས་པོ་བྱེད། མགྱོགས་པོ་བྱེད། མགྱོགས་པོ་བྱེད། དེ་ཁྱེད་རང་གཅིག་རེད། གཅིག་གཉིས་གསུམ་བཞི་ལྔ། ལགས་སོ། དབང་ཕྱུག་དེ་མ་ལྟ་ཡ་མ་ལྟ་ཡ་ཁ་ལོ། ཨོ་ཁེ། གཅིག་གཉིས་གསུམ། ཞིབ་འཇུག་ཞིབ་འཇུག་བྱེད་དགོས་རེད། ཞིབ་འཇུག་ལགས་སོ། དྭངས་གསལ། དྭངས་གསལ་གྱིས། ཨོ། མིག་ལོང་བ། ལོང་བ། ལོང་བ། Blind རེད། ལོང་བ། ད། གནད་འགག་ཁེལ་སོང་ད། ལོང་བ་བྲིས་ཚར་སོང་བས། ལོང་བ་བྲིས། ཨོ་ཁེ། དབང་ཕྱུག་ཡིན་ད། དབང་ཕྱུག་གིས་མིག་མ་ལྟ། མ་ལྟ། ཁྱོད་ཚོ་ལབ་ན་ངས་འཐེན་གྱི་ཡིན་ད་ངས། ཨོ། ཕྱུག་བདག་ཕྱུག་བདག་ལབ་ན་དངུལ་མང་པོ་ཡོད་རྒྱུ། ཕྱུག་པོ། ཕྱུག་བདག་བྱས། ད། དྭངས་གསལ་གྱི་ཨང་ཀི་གཉིས་པ་དེ་རེད་ཤག་ཆུ་རྙོག་ཆུ་རྙོག་པ། ཆུ་གཙང་མ་མེད་པ། ཆུ་རྙོག་ཕྱུག་བདག་ཕྱུག་བདག་ལབ་ན། རྒྱུ་ཕྱུག་པོ། རྒྱུ་ཕྱུག་པོ་ཡིན་མཁན་དེ་ཚོ་ལ་ཕྱུག་བདག་ལབ་ཀྱི་རེད་བ། ཕྱུག་པོ་རེད། ཨོ་ཡ། ཨོ་ཡ། ཕྱུག་བདག་བྲིས་ཚར་ན། མདའ་དང་གཞུ། མདའ་གཞུ། མདའ་དང་གཞུ། ཨེ་རོ་དང་བོ་དང་ཨེ་རོ་ལ་ཞུ་བ། མདའ་གཞུ། ཨོ་ཡ། ཨོ་ཡ། ད་དེ་རྗེས་ལ། དྭངས་གསལ་གྱི་ཡི་གེ་གསུམ་པ་དེ། ཨོ། ཨེགས་པི་རི་ཡན་སི། ཉམས་མྱོང་། ཉམས་མྱོང་། ཨོ་ཡ། ད་ཁོ་གཉིས་ག་ཚོད་བྲིས་མི་འདུག་རག་ལས་ཀྱི་རེད་ད་ད་ལྟ། ཨོ་ཡ། མདའ་གཞུ། མདའ་དང་གཞུ། མདའ་གཞུ། མདའ་གཞུ། ར། ཨོ་ཁེ། མདའ་ལབ་ན་ཨེ་རོ་རེད། གཞུ་ལབ་ན་བོ་ལབ་དེ་ར། ཨོ་ཁེ། ད་ཡིན་ད། མདའ་གཞུ་བྲིས་ཚར་ན་ཉེས་པ། དབང་ཕྱུག་ཉེས་པ། བཞི་པ་དེ་ཉེས་པ། པ་ནིཤ་མེན་ཊི། ཉེས་པ། ཨོ་ཁེ། དྭངས་གསལ་གྱི་ཨང་ཀི་བཞི་པ། ལོ་རྒྱུས། ཧིས་ཊོ་རི། ལོ་རྒྱུས། ལོ་རྒྱུས། ཏིས་ཀ་བ་སི་ཀ་ད་དཔེ་ཉེན་ཁ་ཚ་བོ་སླེབས་ཤག་ཁོང་གཉིས། འདི་རྗེས་མ་པོ་ནི། ཨ་ཡ། དབང་ཕྱུག་གི་ཉེས་པ། ཉེས་པ་ལབ་ཡ་དེ་བྱས། ཨ་ནི་འདོད་རྔམ། མཐའ་མ་དེ་འདོད་རྔམ། Last one འདོད་རྔམ། གྷི་རི་ཌི་ལབ་ཡ། ཡི་གེ་ཡག་པོ་བྲིས། ཡི་གེ་གཙང་མ་ཡག་པོ་བྲིས། མ་ཤེས་ན་སྟོང་པ་བཞག་ཤོག It's okay. མ་ཤེས་ན་སྟོང་པ་བཞག་ན་འགྲིག་གི་རེད། ཨ་ཡ། ཨོ་ཡ། འཛིན་གྲྭ་བཞི་པ་གི་མཐའ་མ་དེ་བླང་དོར། བླང་བ་དང་དོར་བ། ལེགས་ཆ་བླང་། ར། ལེགས་ཆ་བླང་། ངན་པའི་ཆ་དོར། ལགས་སོ། ཨོ་ཡ། ཞིབ་འཇུག་བྱུང་མ་སོང་། ཕྱུག་བདག་བྱུང་མ་སོང་། མདའ་གཞུ་བྱུང་མ་སོང་། ཉེས་པ་བྱུང་མ་སོང་། འདོད་རྔམ་སྟོང་པ་རེད་ཤག་མེད་པ་བྱས། ཨང་ཀི་མེད་པ་བྱས། བཞི་པ་དེ་ལ་ཡང་། ལོང་བ་དཔེ་ཡག་པོ་འགྲིག་ཤག་ཆུ་རྙོག་འགྲིག་ཤག་ཉམས་མྱོང་འགྲིག་ཤག་ལོ་རྒྱུས་འགྲིག་ཤག་བླང་དོར་འགྲིག་ཤག་ལགས་སོ། ད། མཐའ་མ་དེ་ཡིན། རེད་བ། རྒན་ལགས་ཚོ་ཏག་ཏག་འགྲིག་གི་འདུག་བ། ཏག་ཏག་འགྲོ་གི་འདུག་བ། ད་ང་ཚོ་འདི་ཚར་དང་ལམ་སང་ཕ་གི་དུས་ཚོད་མ་འགོར་བའི་ཐོག་ནས་རེད་བ། ང་ཚོ་ཕ་གི་འདི་བྱེད་དགོས་ད། ལྟོས་ཞུ་བ་ལྟོས་ཞུ་བ། ཁྱེད་རང་ཚོ་སྙན་པ་མ་གོ་ན་འགྲོ་ན་འགྲིག་གི་རེད་ད། སྙན་པ་མ་གོ་ན་འགྲོ་ན་འགྲིག་གི་རེད་ད། ཨོ་ཡ། བསྟན་འཛིན་བསོད་བདེ། ད་མ་གཞི་གཏན་འཁེལ་ཚར་བ། བསོད་བདེ་བ། ཨོ་ཡ། ད་ངས་མིང་ཀློག་གི་ཡིན་ད། མ་གཞི་ཀློག་བཞག་ན་རེད་བ། བསོད་ནམས་མཚོ་མོ། ཨོ་ཡ། ད་འདྲ་བོ་འདྲ་བོ་ཐུག་ས་ང་ནས་ཁོ། དཔེ་ཡག་པོ། དེ་ནས་ང་ལན་བསྡད་བཞག་དེ་ནས་ང་ལན་བསྡད་བཞག་ཨོ་ཡ། བསོད་བདེ་ཡིན་ད། 35་འགྲིག་སོང་། ལགས་སོ་བསོད་བདེ། ད་ཁོ་གཉིས་མཐའ་མ་རེད་ད། གལ་སྲིད་ཁོ་གཉིས་ཁོ་ཚོ་ཨང་ཀི་གཅིག་པ་རེད་ན་ང་ཚོ་འདི་བྱེད་དགོས་ད། བསོད་བདེ་ཨང་ཀི་དང་པོ། ཡ་མཚན། ཡ་མཚན་པ་ལ། ཡ། ཡ་མཚན། སྦྱངས་ཚར་བ། བསོད་ནམས་མཚོ་མོ་གིས། ཨོ། གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པར་ཤོག་སྐུ་ཚེ། ཁོ་ཚོ་ད་སྦྱངས་ཚར། ཆུ་རྒྱུག་རྒྱུག་རེད་ཁོ་ཚོ། ཆུ་རྒྱུག་རྒྱུག་རེད་ད། བསོད་བདེ་གིས་ཡ་མཚན་བྲིས་ཚར་ན། རྗེས་སུ། After རྗེས་སུ། ཨོ་ཡ། བསོད་ནམས་ཀྱི་སྐུ་ཚེ་ཚར་སོང་ནས་སྐུ་ཚེ་རེད་ད་སྐུ་ཚེ། མ་ལ་སྐུ་ཚེ་ཚར་ན། ལག་འཛིང་། ལག་འཛིང་། ལག་པ་གི་འཛིང་ཡ་ཞོར་བ་ལག་འཛིང་། ཁ་འཛིང་ལ་ཞོར་བ་ཁ་འཛིང་ལག་འཛིང་། ལག་འཛིང་། བསོད་བདེ་གི་རྗེས་སུ་ད་རྗེས་སུ། ཨམ་ཅོག་ཡག་པོ་ཉན་ཨ། རྗེས་སུ། འགྲིག་སོང་ཨ། ཨོ་སྐུ་ཐང་། ང་ཚོ་སྐུ་ཐང་ཡོད་རེད་བ། ཞལ་ཐང་སྐུ་ཐང་། ཡིན་ཡ། བསོད་ནམས་ཀྱི་ཡི་གེ་གསུམ་པ་དེ་ཡི་གེ་ཤེས་སུ་བྱས་མ་མཐོང་མ་ཐག་པ། གཞན་ཕན། ཡ་ད་ཡ། མ་ཁེ་ཡོད་མ་རེད། གཞན་ཕན། མི་ལ་གཞན་ཕན་རོགས་པ་བྱེད་དགོས་རེད། གཞན་ལ་ཕན་པའི་རོགས་པ་བྱེད་དགོས་རེད། ལགས་སོ། སྐུ་ཐང་ཚར་སོང་ན། བདག་པོ། ཨོ་ནར་བདག་པོ། ཁང་པ་འདིའི་བདག་པོ། མོ་ཊ་འདིའི་བདག་པོ། བསོད་ནམས་ཀྱི་བཞི་པ་དེ། ཨོ། རི་བོ། གངས་དཀར་ཏི་སེ་རི་བོ། རི་བོ། ཨོ་ཡ། ད་མཐའ་མ་དེ་རེད་ད། མཐའ་མའི་མཐའ་མ། ཉིན་གུང་། ཨཕ་ཊར་ནུན། ཉིན་གུང་ཁ་ལག་ཟ་རན་ཤག་བསོད་ནམས། ཨོ། གྲིབ་བསིལ། གྲིབ་མ། གྲིབ་བསིལ། ང་ཚོ་ཚ་བ་ཚིག་གི་འདུག་གྲིབ་བསིལ། ཤིང་སྡོང་བ་ལ་གྲིབ་བསིལ། ཨོ་ཡ། ཨོ་ལགས་སོ། ད་ང་ཚོ་མཐའ་མའི་ཞུ་དག་བྱེད་ཀྱི་ཡིན། ཡ་མཚན། འགྲིག་ཤག་མཐའ་མ་དེ་རེད་ད། ཁྱོད་ཚོ་དེ། ད་མཐའ་མ་དེ་རེད་ད། རྗེས་སུ། འགྲིག་ཤག་སྐུ་ཐང་། འགྲིག་ཤག་བདག་པོ། འགྲིག་ཤག་ཉིན་གུང་། ཧང་སང་ཡག་པོ་འགྲིག་ཤག་ཨོ་ཡ། ད་ཡིན་ད། སྐུ་ཚེ། འགྲིག་ཤག་ཨོ། གཉིས་པ་དེ་ག་རེ་རེད། ལ་ཁ་དེ་འདྲ་ཡོད་མ་རེད། ནོར་སོང་། ལ་ག་ལ། བྱུང་མ་སོང་། གཞན་ཕན། འགྲིག་ཤག་རི་བོ། འགྲིག་ཤག་གྲིབ་པ་གྲིབ་བསིལ། བ་ཡོད་མ་རེད། བ་སྔོན་འཇུག་ཡོད་མ་རེད། འདི་ན་ལྗང་ཁྱོད་དེ་ན་བ་ཡོད་མ་རེད། ནོར་ཤག་ཨོ་ཡ། ཨོ་ཁེ། གཅིག་གཉིས་གསུམ། འགྲིག་སོང་ཨ། ཁྱེད་རང་ཨང་ཀི་རག་སོང་། ཨང་ཀི་ཚང་མ་རག་སོང་ཨ། གྲ་སྒྲིག་ཡིན་པས་འདི་བྱས་ལ། ཨོ་ཁེ། ལགས་སོ། ད་འདི། ད་ང་ཚོ་གི་དག་ཆ། བཀྲ་ཤིས། ཨོ་ཁེ། ཉན་ཨ། སྐར་མ་གཅིག་ཁུ་སིམ་ཉན་ཨ། སྤུ་གུ་ཚོ་གི་དཀའ་ལས་ཧང་། གྲངས་ཀ་རྒྱབ་རྒྱུ། གྲངས་ཀ་རྒྱབ། གྲངས་ཀ་རྒྱབ་རྒྱུ་བར་དེ། ཁོང་གྲངས་ཀ་རྒྱབ། ཀྲོ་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 ཆ་ཚང་གྲངས་ཀ་འདུག་ཨ། ཀྲོ་ཀྲོ་རང་ཞིག་ཕའི་གྲངས་ཀ་ཕ་གིར་གཙོ་བོ་ཐོན་ནས་རྒྱབ་དགོས་བར། ཨོ་ཡ། ད་དེའི་རྗེས་ལ་ང་ཚོ་སྤུ་གུ་ཚོ་གི་དཀའ་ལས་བརྒྱབ་པ་ནང་བཞིན་གྱི་རེད་བ། ཨ་ནི་ད་ག་ནང་བཞིན་བྱ་དགའ་གསོལ་རས་སྤྲད་དགོས་དེ་ང་རང་ཚོ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་བྱ་དགའ་གསོལ་རས་ཧང་སང་ཡག་གི་གྲ་སྒྲིག་ཡག་པོ་བྱས་བཞག་ཡོད། གང་ཐུབ་ཐུབ་གང་ཡག་ཡག་གཙོ་བོ་དེ་ག་རེ་ཟེར་ན་ད་ལྟ་དག་ཆ་འགྲན་བསྡུར་དེ་ཡང་ཡག་པོ་བཀའ་མོལ་མ་གསུང་རོགས་གནང་། བྱམས་པ། བྱམས་པ། སྡོམ་ན་འགྲིག་གི་རེད། སྡོམ་འདི་ན་ཨང་ཀི་ཆེན་པོ་ཞིག་བྲིས་བཞག་ཞིག་སྡོམ་ནས་ཨང་ཀི་ཆེན་པོ་ཞིག་འདི་ང་བྲིས་བཞག་ཨོ་དེ་བྲིས་བཞག་ཨོ་ཡ། ཨ་ནི་འགྲན་བསྡུར་ཙམ་མ་རེད། ད་གཙོ་བོ་སོ་སོ་སྦྱང་ཡ་རེད་བ། འདི་བྱེད་དུས་ཙམ་པ་ལ་ཡ། ཨ་ནི་ཕ་ནས་བྱ་དགའ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ང་བྱ་དགའ་དེ་མར་ཕུལ་ཡ་ཡིན་རེད་བ། གྲ་སྒྲིག་རེད་པས། ཨོ་ཁེ། 34། འཛིན་གྲྭ་དྲུག་པ་34། ཁོང་ཚོའི་གི་དག་ཆ་འགྲན་བསྡུར་དེ་འཛིན་གྲྭ་མཐོ་དམན་དང་འབྲེལ་བ་ཅི་ཡོད་མ་རེད། ག་རེ་ཡིན་ལབ་ན། ཁོ་རང་ཚོ་ལ་ཡང་ཚིག་100་ཅིག་སྤྲད་བཞག་ཡོད་རེད། ཁ་སང་སློབ་གྲྭ་འགོ་བཙུགས་དུས་ནས་བྱས་ནས་ཚིག་བདུན་ཕྲག་རེ་རེ་ལ་ཡང་ཚིག་10 10 10 10། ཁོང་ཚོ་ལ་ཡང་ཚིག་10 10 10། ཚིག་10་དཔེ་ཁག་ཁག་རེད། འབྲེལ་བ་ཡོད་མ་རེད་རོ། གཅིག་པ་ཡིན་ན་དེ་རིག་པ་མཐོ་དམན་འཛིན་གྲྭ་མཐོ་དམན་དཀའ་ངལ་འཕྲད་ཀྱི་རེད་བ། འདི་ཡོད་མ་རེད། ཁོ་རང་ཚོ་ལ་ཡང་ཚིག་10 ཚིག་10་བདུན་ཕྲག་རྟག་པར་སྤྲད་ནས་ཁ་སང་བདུན་ཕྲག་ཁ་ཤས་ཤིག་སྔོན་ལ་ཡང་ཚིག་100་ཐམ་པ་ཚང་པ་རེད། ཚིག་100་ཐམ་པ་ཚང་ནས་ཨ་ནི་ང་ཚོ་བདུན་ཕྲག་གཉིས་ཤིག་སྦྱོང་བརྡར་བྱས་སྟོང་པ་བཞག་ནས་སྤུ་གུ་ཚོ་དེ་སྦྱོང་བརྡར་གྱི་འགྲན་བསྡུར་གནང་གི་ཡོད་རེད། འདི་དག་ཆ་འགྲན་བསྡུར་ཙམ་མ་རེད། ཁོང་ཚོ་གི་དོན་དག་དང་ཚིག་གྲུབ་བཟོ་ཡ་དང་དཔེ་མི་སྲིད་ཡག་པོ་གང་བཟོ་གི་རེད་ཞུ་ཡ་ཡིན། ལགས་སོ། འཛིན་གྲྭ་དྲུག་པ་ལ་34། འཛིན་གྲྭ་བཞི་པ་ཀ་ལ་51། དཔེ་ཡག་པོ། ལས་ག་རེ་ཡིན་ནའི་ཐོབ་ཤོག་ཡོང་གི་རེད། ཡིན་ནའི་ཁྱད་པར་ཡོད་མ་རེད། ཚང་མས་དཔེ་ཡག་པོ་སྦྱངས་ཤག་ར་བ། ངའི་བསམ་པ་དེ་འདྲའི་ལྔ་ལྔ་འབྲི་མཁན་དེ་འདྲ་འདུག་ཨ། ལྔ་ལྔ་འབྲི་མཁན་དེ་འདྲ་གཅིག་གཉིས་ཡོང་ན་མ་ཡོང་ན་བསམ་སེམས་ཁྲལ་བྱུང་སོང་ར། ཧང་སང་ཡ་དགའ་པོ་བྱུང་སོང་ར། དཀའ་ལས་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཐོན་ཤག་དེ་དང་མཉམ་དུ་ང་ཚོ་གི་ཕྱག་འཁྱེར་དེ་མར་ཕུལ་ཡ་དེ་གྲ་སྒྲིག་བྱེད་ཀྱི་ཡིན། ཕྱག་འཁྱེར་ག་འདྲ་སེ་ཕུལ་གྱི་ཡ་དེ་ལ། འདི་ཕར་བསྡུས་བཞག་ན་འགྲིག་གི་འདུག་ཨོ་ནོ། ཁོ་ཞིག་མགྱོགས་པོ་མགྱོགས་པོ་ཞིག་བསྡུ་རོགས་གནང་དང་། འདི་འདི་ནང་བླུགས། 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 ཨོ་འདི་ནང་བླུགས། ཨོ་འདི་ཐུགས་རྗེ་ཆེ། ད་དགོས་མ་རེད། ད་ཚར་ཚར་ད། ད་དགོས་མ་རེད། ཕ་གི་དགོས་མ་རེད། རེད་རེད། ཨ་ནི་རྗེས་ལ་པར་ཞིག་རྒྱག Good job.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  ཨོ་ཡ། ད་འདི་ས་ཆ་སྟོང་པ་བཟོས་ར། ང་ཚོ་ཁོང་ཚོ་ལ་ཡ་བྱ་དགའ་ཕུལ་ཡ་ཡིན། ང་ཞུ་ལ། ཨོ་འདི་ཟུར་བཞག་ར་ཅིག་ལ། ངས་དེ་རིང་མིང་གཞུང་ཀློག་གི་ཡིན། རྣམ་པ་ཚོ་མགྱོགས་པོ་མགྱོགས་པོ་ཡར་ཕེབས་རོགས་གནང་རོགས། དང་པོ་དེ་འཛིན་གྲྭ་དྲུག་པ་ནས་ཀློག་ཨ། ལགས་སོ། འཛིན་གྲྭ་དྲུག་པའི་གི་ཨང་ཀི་ལྔ་ནས་ལྔ་བསྒྲིགས་པ་དེ། གཡུ་མཚོ་བསྟན་སྐྱིད། ཕེབས་རོགས་གནང་། གཡུ་མཚོ་བསྟན་སྐྱིད་ཕེབས་ཤོག་མགྱོགས་པོ་མགྱོགས་པོ། དག་ཆ་འགྲན་བསྡུར་ཚིག་100་ཡོད་རེད། 100་ནང་ནས་དེ་རིང་ལྔ་ལྔ་བྲིས་དུས་ཙམ་པ་ལ་ཡ་ད་བརྒྱ་ཆ་100་ནས་100་རེད་མོ་རང་། དེ་དེ་དེ། ཨོ་ཡ། སྐད་ཙམ། ཐུགས་རྗེ་གནང་། དེའི་རྗེས་ལ་ཡ། བསྟན་འཛིན་མཁའ་འགྲོ་མཐུ་ཆེན། ཐུགས་རྗེ་གནང་། དེ་ནས། དེའི་རྗེས་ལ་ཡ་བསྟན་འཛིན་བསོད་བདེ། འོ་དེ་ཚང་མ་རྩིས་པའི་དང་པོ་རྐྱང་རྐྱང་རེད། ལྔ་ནས་ལྔ་བསྒྲིགས་པ་རེད། ད་དེའི་རྗེས་ལ་ཡ་རྩིས་པའི་ལྔ་པ་དེ་མཉམ། རྩིས་པའི་དང་པོ་ཀློག་པ། གཉིས་པ་ཀློག་པ། གཉིས་པ། ཨོ་ཁེ། ད་རྩིས་པའི་གཉིས་པ་དེ་རེད། ལྔ་ནང་ལོགས་ནས་བཞི་བསྒྲིགས་པ་དེ་རེད། བཞི་བསྒྲིགས་པ་དང་པོ་དེ་ངག་དབང་དངོས་གྲུབ་ཟླ་བ། ཨོ་ཡ། དེའི་རྗེས་ལ་ཡང་བཀྲ་ཤིས་རིག་འཛིན། ཨོ་ཡ། རྩིས་པའི་གཉིས་པ་དེ་ཁོ་རང་གཉིས་རང་རེད་ཤག་འཛིན་གྲྭ་དྲུག་པའི་ནང་ལོགས་ནས། ད་འཛིན་གྲྭ་དྲུག་པའི་ནང་ནས་རྩིས་པའི་གསུམ་པ་དེ་དགའ་ལྡན་དབང་ཆེན་ཆོས་འཕེལ། དེ་ནས་དེའི་རྗེས་ལ་བསྟན་འཛིན་ཟླ་དཀར། ཨོ་ཡ། དེའི་རྗེས་ལ་ཡ། ད་ག་རང་རེད་ཤག་གསུམ་པ་དེ། ཡ། ད་ངས་འཛིན་གྲྭ་བཞི་པའི་གི་རྩིས་པའི་དང་པོ་དེ་ཀློག་གི་ཡིན། འཛིན་གྲྭ་བཞི་པའི་རྩིས་པའི་དང་པོ་དེ། དྭངས་གསལ་བསྟན་འཛིན་མཐུ་ཆེན། ཡ། ལྔ་ནས་ལྔ། རྒྱ་མཚོ་བསྟན་འཛིན་དབང་ཕྱུག་ལྔ་ནས་ལྔ། འདུས་པས། ཡ། རྒྱ་མཚོ་བསྟན་འཛིན་དབང་ཕྱུག་ལྔ་ནས་ལྔ་བྱས། ཀུན་གསལ་འཇམ་གླིང་ལྔ་ནས་ལྔ། ཀུན་གསལ་འཇམ་གླིང་ག་ཡོད། ཀུན་གསལ་འཇམ་གླིང་ག་ཡོད། བྱ་དགའ་མ་དགོས་པས། ཀུན་གསལ་བྱམས་གླིང་ག་པར་ཡོད། བྱ་དགའ་མ་དགོས་པས། ཨོ་དེ་ལས་དེ། ཨོ་ཡ། ཀུན་གསལ་བྱམས་གླིང་ལྔ་ནས་ལྔ། ཐོ་གེ་ཐོ་གེ། ཨོ་ཡ། འདིའི་རྗེས་ལ་ཡ། ཨོ་དཔེ་ཡག་པོ། ཨོ་ཡ། ད་འདིའི་རྗེས་ལ་ཡ་ད་འགྲིག་མ་ཕེབས། བསྟན་འཛིན་ཟླ་བ་ཀུན་འཛིན། དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། དེ་ནས། ཡ་དཔེ་ཡག་པོ། ཨོ་ཡ་བསྟན་འཛིན་ནོར་བཟང་། ལྔ་ནས་ལྔ། ཨོ་ཡ་འདིའི་རྗེས་ལ། བསྟན་འཛིན་མགོན་པོ་ལྔ་ནས་ལྔ། བསྟན་འཛིན་མགོན་པོ་གི་རྗེས་ལ་བསྟན་འཛིན་ཀུན་ཁྱབ་ལྔ་ནས་ལྔ། ཨོ་ཡ། ལགས་སོ། འཛིན་རིམ་བཞི་པ་ཀ་པའི་གི་ཨ་ནི་བརྒྱ་ཆ་རྩེ་ཕུད་དང་པོ་ཚང་མ་གྲུབ་སོང་། ད་རྩེ་ཕུད་གཉིས་པ་དེ་ཡིན་ད། བཞི་ནས་བཞི་བསྒྲིགས་པ་དེ། ལྔ་ནས་བཞི་བསྒྲིགས་པ་དེ་རེད། ལྷ་མོ་བསྟན་འཛིན་རྡོ་རྗེ། མེ་ལྷ་བསྟན་འཛིན་མཚན་དཀར། ཕེབས་ཤོག་བསྟན་འཛིན་ཀློང་ཆེན་མཁྱེན་བརྩོན། ཕེབས་ཤོག་ཨོ་ཡ། ལགས་སོ། འཛིན་རིམ་བཞི་པ་ཀ་པའི་གི་རྩེ་ཕུད་གཉིས་པ་གྲུབ་སོང་། ད་གསུམ་པ་དེ་རེད་ཤག་ལྔ་ནས་གསུམ་བསྒྲིགས་པ་དེ་རེད། བསྟན་འཛིན་བྱམས་པ། དེའི་རྗེས་ལ་བསོད་ནམས་མཚོ་མོ། ཨོ་ཡ། ཨོ་ཡ། འགྲིག་སོང་ཨ། ད་དེའི་རྗེས་ལ། ཨོ་ད་དེ་ངས་སྐད་བཏང་། ད་དེ་ཚང་མ་གསན་རོགས་གནང་། འཛིན་གྲྭ་བཞི་པ་དང་དྲུག་པ་གཉིས་ནང་ལོགས་ནས་ད་ལྟ་སྤུ་གུ་ཚོ་གི་རེད་བ། སུ་གང་གིས་དགོངས་པ་ཞུས་མ་སོང་། རེད་བ། དེ་ལ་མཉམ་ཞུགས་གནང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། དེ་འདྲ་སོང་ཙང་ང་ཚོས་ཀྱི་ཡིན་གཅིག་མིན་གཅིག་ཕྱག་རྟགས་ཕུལ་གྱི་ཡིན་ཟེར་ཞུས་ནས་རེད་བ། ཕྱག་རྟགས་བཟོས་བཞག་ཡོད། ཕྱག་རྟགས་དེ་ཚོ་ལ་དཔེ་དཀའ་ལས་ཡག་པོ་བརྒྱབ་བཞག་ཡོད་རེད་བ། ཨ་ནི་ཚོགས་པའི་ངོས་ནས་ང་རང་ཚོ་བྱང་ཀེ་ལི་ཧྥོར་ནི་ཡའི་ཚོགས་པའི་ངོས་ནས་ཨ་ནི་ཚོགས་པའི་གི་ལས་རྟགས་དེ་ཚོ་བེད་སྤྱོད་གནང་ཡ་དང་དེ་ཚང་མ་ལ་ཡོད་ཚོགས་གཞོན་ལགས་ཀྱི་བཀའ་འཁྲོལ་ཐོབ་སོང་ཞེས་ཞུ་ཡ་ཡིན། ཐོབ་ནས་ནི་དེ་ག་ལ་མཚན་ལྡན་རང་བྱས་ནས་བཟོས་བཞག་ཡོད། ཚང་མ་ལ་རེད་བ། ཐུགས་རྗེ་ཆེ། ཨ་ནི་ད་ཚང་མ་ལ་ཡ་འདི་རག་གི་རེད་ཁ་སང་། འཛིན་གྲྭ། ཏིས་ཀོ་ཨ། ལགས་སོ། གསུམ་པ་ཆེ། བསྟན་འཛིན་ཡོན་ཏན། ཕེབས་ཤོག་ཕེབས་ཤོག་མགྱོགས་པོ་ཕེབས་ཤོག་བསྟན་འཛིན་ཡོན་ཏན། མགྱོགས་པོ་ཕེབས་ཤོག་བརྩོན་འགྲུས་སྐྱིད། ཕེབས་ཤོག་མགྱོགས་པོ་མགྱོགས་པོ་ཕེབས་ཤོག་ཨོ་ཡ། བསྟན་འཛིན་ཡིད་འཕྲོག་ཕེབས་ཤོག་ཕེབས་ཤོག་མགྱོགས་པོ་ཕེབས་ཤོག་མགྱོགས་པོ་བྱེད་མགྱོགས་པོ་བྱེད། ཨོ་ཡ། བསྟན་འཛིན་ལེགས་ལྡན། ཨོ་ཡ། བསྟན་འཛིན་རང་བཙན་དོན་གྲུབ། ཨོ་ཡ། བསྟན་འཛིན་དབང་ཕྱུག་ཨོ་ཡ། དབང་ཕྱུག་ག་ཨོ་ཁེ། དབང་ཕྱུག་ད་འགྲིག་གི་འདུག་དེ་རྗེས་ལ། བསྟན་འཛིན་ཀུན་གསལ། ད་ག་ཡིན་ས་རེད། ཚང་མ་ལ་རག་སོང་བས། ཚང་མ་ལ་རྔན་པ་རག་སོང་བས། མ་རག་གི་ཡོད་པས། ཚང་མ་ལ་རག་སོང་ཨ། བྱམས་ཆེན། འདི་ངའི་བུ་དེ་ལས་ཤེས། ཨོ་ཡ། ད་ཨ་ནི་འགྲིག་སོང་བ། ད་འདི་འཛིན་གྲྭ་བཞི་པ་དང་དྲུག་པ་སུ་ལ་ཐོབ་རེད། བཞི་པ་ཐོབ་རེད་པས། བཞི་པ་ཐོབ་རེད། བཞི་པ་ཐོབ་རེད། བཞི་པ་ལ་ཐོབ་རེད་བ། སོ། ང་ཚོ་དག་ཆ་འགྲན་བསྡུར་རེད། འཛིན་གྲྭ་གཉིས་བར་ལ་སྤུ་གུ་ཚོ་དཀའ་ལས་དཔེ་ཡག་པོ་བརྒྱབ་སོང་། ཨ་ནི་ཐོབ་མཁན་ལ་ཡང་རྔན་པ་ཡོད་དེ། འཛིན་གྲྭ་གི་ཁྱེད་རང་ཚོ་རེད་བ། འཛིན་གྲྭ་བཞི་པའི་སྤུ་གུ་གཉིས་སུ་ཡིན་པས། ཁྱེད་རང་ཤོག་ཚང་མ་ཡོང་ན་གོ་ཟིང་རྒྱག་གི་རེད་ནི། ཁྱེད་རང་ཇུས་འདི་འདི་མ་བཞག་འདི་ཇུས། ཁོ་རང་ཇུས། ཀྱ་སོ། ད་འདི་སོ། ད་འདིའི་ནང་ལོགས་ལ་ཡ་རེད་བ། རྔན་པ་མང་པོ་ཞིག་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད་བ། དེ་ཡིན་དུས་དང་པོ་ཁྱེད་རང་གི་འཛིན་གྲྭ་གཅིག་པ་སྤུ་གུ་ལ་སྤྲད། དེ་ནས་ཁྱེད་རང་ཚོ་རོགས་པ་འཛིན་གྲྭ་སྤུ་གུ་ཡོད་ཨ། འཛིན་གྲྭ་དྲུག་པ་ཁོང་ཚོ་ལ་སྤྲད། ལྷག་སོང་ན་མི་མང་ཚོ་ལ་སྤྲད་ཡ་རེད་ད། སྤུ་གུ་རེ་རེ་གི་རེད་བ། གཉིས་ཁྱེར་ཆོག་མ་རེད། གཅིག་གཅིག་ཉར་ཡ་རེད་ད། ཁ་ཆེ་ལོ་ཨ། ཏིས་རྗེས་ལ་ཆུ་ལོ་ལ། ལོ་ཨ། ཨོ་ཡ། མཉམ་དུ་བྱེད་ཨ། རྗེས་ལ་རེད་ད། ད་ལྟ་མ་རེད་ད། རྗེས་ལ་ཆུ་ལོ་ལ་ཁ་ཆེ་ཨ་ལོ་ཨ། ཨོ་ཡ། དེ་ཕ་མ་གཅིག་གིས་འགན་འཁྱེར་རོགས་བྱེད་ད། སུས་གནང་གི་ཡིན་ན་རེད་བ། ཡང་ཁོང་ཚོ་ཟིང་རྒྱག་གི་རེད་རྗེས་ལ། ཕ་མ་གཅིག་ལ་དེ། ད་ཁྱེད་རང་ཚོ་རག་སོང་ཨ། ངས་ཕ་མ་གཅིག་ལ་སྤྲད་བཞག་དེ་ཁྱོད། ཨ་ཡ་དེ་དེ། ཨ་ཡ། ཡང་ཟིན་གྱི་རེད་ཁྱོད་ཚོས། བཞི་པ། ལགས་སོ། ཐུགས་རྗེ་གནང་། ད་ག་རང་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ རྒན་ལགས། ང་ཚོ་པར་རྒྱག་པ་མ་རྒྱག་དྲན་གསོ་བྱེད། ཐོག་མ་དེ་ལ་ང་ཚོའི་གི་སློབ་དཔོན་བཀྲ་ཤིས་གཞོན་པ། གཉིས་པ་ལྷ་མོའི་རྔོན་པ། གསུམ་པ་ལྷ་མོའི་རིགས་ལྔ། བཞི་པ་བྲོ་བརྡུང་། གླུ་དབྱངས་བུ་དང་བུ་མོ། མདོ་སྟོད་བུ་དང་བུ་མོ། མདོ་སྨད་ཕོ་གསར་མོ་གསར། ཀོང་པོའི་སྨན་ཤང་། སྟོད་མངའ་རིས། དབུས་གཙང་ཕོ་གསར་མོ་གསར་ཡང་བསྐྱར་ཅིག་ ཨ་མདོ་ཕོ་གསར་མོ་གསར། མདོ་སྟོད་ཕོ་གསར་མོ་གསར། མདོ་སྨད་ཕོ་གསར་མོ་གསར། ད་ང་ཚོ་གི་ད་ལྟ་ཚོགས་པ་ལ་ང་ཚོ་གི་འཁྲབ་ཆས་ཡོད་རྒྱུ་དེ་གའི་ད་ག་རང་རེད་རོ། ད་རེས་ད་ལྟ་ང་ཚོ་ད་དེ་གས་ཀྱི་ང་ཚོ་གི་ཆ་མང་པོ་ཞིག་ཡོད་རེད་རོ། ད་ང་ཚོ་ག་ཚོད་ཡོད་པ་ད་ལྟ་དེ་བཏོན་ཡོད་རེད། ད་དེ་ལ་ང་ཚོ་གི་ལྷག་པ་དང་ཆད་པ་དེ་མང་པོ་ཡོད་རོ། དེ་གས་གང་ཟག་ང་ཚོ་ད་ལྟ་བོད་གཞུང་ཟློས་གར་ལ་ང་ཚོ་གི་ད་ལྟ་མངགས་བཞག་ཡོད་རོ། ད་དེ་ཚོ་རྗེས་མ་ང་ཚོ་གི་འཁྲབ་ཆས་ཡར་རྒྱས་གཏང་གི་ཡོད། ཨ་ནི་སྐུ་མཁྱེན་གལ་སྲིད་ད་ཁྱེད་རྣམ་པ་གིས་ཡང་གལ་སྲིད་འཁྲབ་ཆས་ཡར་རྒྱས་གཏང་དགོས་འདུག་ལབ་ནས་ཡང་ང་ཚོའི་གི་ཚོགས་པ་ལ་ཞལ་འདེབས་ཡོད་ན་ཕུལ་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། ཚང་མས་ཀྱི་ལག་ཆ་ཤུགས་ཆེན་པོ་གཏོང་རོགས་གནང་། ཚང་མ་ག་འདྲ་འདུག་རེད་བ། དེ་ན་ང་ཚོའི་གི་རིག་གཞུང་འདི་ཁོ་འགྲེམས་སྟོན་འདྲ་བོ་བྱས་ཤོག་ཅིག་མེད་པ་བྱས། ང་ཚོས་སོ་སོ་གྱོན་བྱས་ལག་བསྟར་བྱས་ཀྱི་རིག་གཞུང་རེད་བ། བྱས་ཙང་འདི་ཡིས་ཤུགས་ཆེན་པོ་ཞིག་མཚོན་གྱི་འདུག་བསམ་གྱི་འདུག་དེ་རིང་བྱས་ཙང་རྒན་ཏུའུ་ཅིན་ལགས་གཙོས་པའི་ང་ཚོའི་ཟློས་གར་དགེ་རྒན་ལྷན་རྒྱས་ཚང་མ་ལོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་རང་ཚོ་སློབ་ཕྲུག་ཞིག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དུས་བྱས་ཤིང་ཨ་ནི་ད་ལྟ་ཁོ་རང་ཚོ་སྐུ་པར་ཞིག་སྒྲོན་གྱི་རེད་བ། ཨ་འདི་གྲུབ་པ་དང་ཨ་ནི་ད་ལྟ་ང་ཚོ་གཞས་ཀྱི་ལས་རིམ་ཅིག་ཡོད། ཨ་ནི་དེ་ནས་ང་གཏམ་བརྗོད་ལས་རིམ་འདུག་ཅིག་ཡིན། ད་ལྟ་ང་ཚོའི་གི་གཟའ་མཇུག་སློབ་གྲྭ་ལ་ང་ཚོའི་གི་མཉམ་གཞས་ཞི་བའི་གངས་སེང་འདི་ད་ལྟ་ང་ཚོ་སྦྱངས་ནས་ཟླ་བ་གཅིག་དང་ཕྱེད་ཀ་འགྲོ་གི་རེད་བ། ཕྲུ་གུ་དེ་ཚོ་གི་ཧུར་ཐག་འབད་ཐག་བྱས་སོང་། ཨ་ནི་ཕ་མ་ཚང་མ་ལ་རྒྱབ་སྐྱོར་གནང་བ་ཐུགས་རྗེ་གནང་ལབ་ཡིན་རོ། ད་ཞི་བའི་གངས་སེང་ལབ་ཡ་འདི་ང་ཚོ་གི་ཚིགས་བཅད་བཞི་ཡོད། ཚིགས་བཅད་ལས་སླ་པོ་དེ་འདྲ་མ་རེད། ཡིན་ནའི་འཛིན་གྲྭ་བཞི་པ་དང་འཛིན་གྲྭ་དྲུག་པ་གཉིས་ཆ་གིས་ག་ལ་གང་འཚམ་གྱི་ཚིག་ཚང་མ་ངག་ཐོག་བརྒྱུད་བཏང་དགོས་རེད་བ། དེ་ལབ་དུས་ང་ཚོའི་གི་ད་ལྟ་གཟའ་མཇུག་སློབ་གྲྭ་ལ་བོད་ཡིག་བསླབ་པ་གཅིག་པོ་མིན་པ་བྱས་གཞས་མཉམ་དུ་ཡང་ང་ཚོའི་གི་བོད་ཡིག་འདི་ད་ང་ཚོ་ག་ཚོད་ཀྱི་ཡར་རྒྱས་བཏང་ཐུབ་ཡས་ཀྱི་ཐབས་ཤེས་རང་ཡིན་རེད་བ། འདི་ཕྱིར་ང་ཚོའི་གི་གཞས་འཁྲབ་ཡས་ཀྱི་གཅིག་པོ་མིན་པ་བྱས། ཁ་ནས་བཏང་ཡ་ཡོད་མགྱོགས་བྱས། ཨ་ནི་ཚིག་འདི་ཚོ་ཏག་ཏག་ཧ་གོ་ཡ། འདི་རང་ཕྱིར་ད་ང་ཚོའི་གི་གཞས་རྒན་ལགས་ཚང་མ་གི་ད་ག་རང་གི་དཀའ་ལས་རྒྱབ་དགོས་ར། ཨ་ནི་སློབ་ཕྲུག་དང་ཕ་མ་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལོ་སེམས་སྤྲོ་ཡོད་རེ་ཡོད། ཞི་བའི་གངས་སེང་། ཨ་ནི་གཏམ་བརྗོད་དབུ་འཛུགས་མ་ཞུས་གོང་ལ་ང་མི་མང་ཚོ་ལ་མ་ཡང་ཅིག་སྙན་སེང་ཞིག་ཞུ་དགོས་བསམ་སོང་། ད་ཞོགས་ཀས་ང་ཚོ་རྦད་དེ་དགའ་པོ་སྐྱིད་པོ་གཞས་འཁྲབ། ད་ང་ཚོ་དཔེ་སྐྱིད་པོ་ཡག་པོ་ཞེ་པོ་བྱུང་སོང་། ད་ད་ལྟ་གཏམ་བརྗོད་དེ་ང་ཚོ་སེམས་པ་སྐྱོ་པོ་གི་གཏམ་བརྗོད་ཡིན། ཨ་ནི་འདི་ཡིན་དུས་གཏམ་བརྗོད་འདི་བོད་ནང་ལ་ཨ་ནི་གཏན་འཇགས་སློབ་གྲྭ་གི་སྐོར་ལ་ང་ཚོ་ད་ཕྲུ་གུ་ཚོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ད་རྦད་དེ་ཧ་ལུ་བ་ལུ་བྱས་ནས་ང་ཚོ་དུས་ཚོད་ཐུང་ཐུང་ཅིག་ལ་གཏམ་བརྗོད་འདི་བཟོ་རྒྱུ་ཡིན། དེ་ཡིན་དུས་གཏམ་བརྗོད་འདི་གྲ་འགྲིག་པོ་དང་དེ་འདྲས་ཅིག་བྱས་ན་ཡོང་གི་མ་རེད། གང་ཟེར་ན་ཕྲུ་གུ་ཚོ་ལ་ད་བྱས་ནས། དེ་ཡིན་དུས་ཡང་མི་མང་ཚོ་དང་པོ་ནས་དགོངས་སེལ་ཞུ་གི་ཡིན། གལ་སྲིད་དེ་འདྲས། ཨ་ནི་ངས་ཀྱི་རེ་སྐུལ་ཞུ་ཡ་ལ་ཨ་ནི་སྐུ་མཁྱེན་རྣམ་པ་ཚོ་བཞད་མོ་ཅིག་མ་བཞད་རོགས་གནང་། གཏམ་བརྗོད་འདི་སེམས་པ་སྐྱོ་པོ་ཡིན། ཨ་ནི་འདི་ཡིན་དུས་ཚང་མ་གི་དངོས་གནས་ཨིན་ཇི་སྐད་དང་མ་སོང་ནས་ཕི་ལིང་ཡོད་པའི་ཐོག་ནས་གཟིགས་རོགས་གནང་གཏམ་བརྗོད་དེ། ལགས་སོ། ཐུགས་རྗེ་གནང་། མ་བསྡད་ད། ཅི་ཅི། འཛིན་གྲྭ་ནང་པའི་སློབ་གྲྭ་ཐུང་གཏམ་བརྗོད་ཐུང་ཞིག་གསན་ཞུ། གཏམ་བརྗོད་དེ་ངོ་སྤྲོད་སྙིང་བསྡུས་ཤིག་ཞུས་ན། དེའི་ནང་དོན་བརྗོད་གཞི་བསྟན་འཛིན་ལྕང་གི་སེམས་པ་སྐྱོ་བོ་དང་། འགྲོ་བ་སུ་ཞིག་དང་འཕྲད་མི་ཐུབ་པ་ཞིག་ཡིན་ཡང་། གནས་སྟངས་སྐྱོ་བའི་གནས་ཚུལ་འདི་ལྟ་བུ་ཞིག་ང་ཚོ་ཁ་བ་གངས་ཅན་ལྗོངས་དུས་ནས་དུས་སུ་འཕྲད་བཞིན་ཡོད། ལྷན་རྒྱས་རྣམ་པས་རང་མི་རིགས་ལ་ཤ་ཚ་དགའ་ཞེན་སྤོབས་པ། ཚང་མས་སེམས་ཤུགས་གཅིག་ཏུ་སྒྲིལ་ནས་གཏམ་བརྗོད་ནང་དོན་སོགས་ཞིབ་ཚགས་ངང་གསན་རོགས་ཞུ། གཏམ་བརྗོད་འདིའི་ནང་དོན་ནི་བོད་ནང་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭའི་སྐོར་ཡིན་པ་དང་། གཏན་འཇགས་སློབ་གྲྭ་དེ་དག་ནི་རྒྱ་ནག་དམར་པོའི་གཞུང་གིས་ང་ཚོའི་ཕ་མེས་ཀྱི་རིང་ནས་བརྒྱུད་པའི་བོད་ཀྱི་ཤེས་རིག་དང་ཆོས་དང་སྐད་ཡིག་དྲག་གནོན་ཆེ་བའི་ལས་འགུལ་སྣ་ཚོགས་བརྒྱུད། བོད་མིའི་ངོ་བོ་དེ་དབང་ཤེད་ཆེ་བའི་དགྲ་དམག་རྒྱ་ནག་ཆེད་དུ་སིམ་ཡལ་གཏོང་རྒྱུ་དྲག་གནོན་ཆེ་བའི་ཛ་དྲག་སྲིད་བྱུས་ཤིག་ཡིན། ལེའུ་དང་པོ། བོད་ནང་གི་སྤྱིར་བཏང་བོད་མིའི་ཁྱིམ་ཚང་ཞིག་མཚོན་ན། དུས་རྒྱུན་དུ་མ་ཎིའི་སྒྲ་རྣ་བས་ཐོས་རྒྱུ་ཡོད་པའི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་ཡིན། དེ་ཡང་རྟག་ཏུ་ཆོས་ལ་དད་གུས་ཆེ་ཞིང་། རང་མི་རིགས་ཀྱི་སྐད་ཡིག་དང་རིག་གནས་ལ་ཞེན་ཞེན་ཆེ་བ་གུས་བཀུར་དང་ཆུང་བ་བྱམས་སྐྱོང་། ཡ་རབས་གུས་ལུགས་དང་མཐུན་པའི་བྱམས་བརྩེ་ལྡན་པའི་མི་རིགས་ཤིག་ཡིན། འོན་ཀྱང་། ལོ་མང་སྔོན་ལ་རང་གི་ཚེ་འདི་ཕྱི་གཉིས་ཀྱི་མགོན་སྐྱབས་གནས་དམ་པ། ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། རྒྱལ་དབང་སྐུ་ཕྲེང་14་པ་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་ཙམ་ཡང་སྒྲིག་ཞུགས་མི་ཆོག་པའི་གདུག་རྩུབ་ཅན་གྱི་སྲིད་བྱུས། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཚད་གཞི་ལས་ཡོངས་སུ་བརྒལ་བའི་ཆེས་ཀླ་ཀློའི་བྱ་སྤྱོད་དེ་བཞིན་མུ་མཐུད་ནས་ལག་བསྟར་བྱེད་མུས་ཡིན། འདི་བོད་ནང་གི་ཁྱིམ་ཚང་གཅིག་གི་རྣམ་པ་རེད། བོད་ནང་གི་ཁྱིམ་ཚང་འདི་ནང་ལ་ཨ་ནི་སྐུ་མདུན་སྐུ་པར་སྒྲིག་ཆོག་མེད། ང་ཚོས་རྐང་བཙུགས་ནས་ད་རིང་སྐུ་མདུན་སྐུ་པར་བསྡད་མེད། སྐུ་མདུན་སྐུ་པར་བཞག་ཆོག་ཡོད་མ་རེད། We, the fifth grade students of Namchoe Gyatso, will present a short skit on the local boarding school for Tibetan children. State-run colonial boarding schools have existed for many decades, but recently they are targeting elementary-age children as young as 4. These boarding schools are separating children apart from their families and are made to learn in Chinese. but are blocked from accessing their own rich language, religion, and culture. These institutions are designed to systematically erode the children's Tibetan identity and culture, turning them into hyper-nationalist Chinese citizens loyal to the Chinese Communist Party. མ་རྒྱག་གད་མོ་མ་རྒྱག་ལོ་གད་མོ་དེ་ཚང་མ་གད་མོ་རྒྱག་མ་གནང་། སྤུ་གུ་ལ་རྩམ་པ་མཆོད་མཁན། མ་ས་ནས་མཆོད་དགོས། སུ་ཡིན་པས། Police officer ཡིན། ང་ནི་ང་ཚོ་རྒྱ་མིའི་གཞུང་ལས་ཀ་བྱེད་ཀྱི་ཡོད། ང་ཚོ་གི་ཕྲུ་གུ་ཇ་ཇ་སློབ་གྲྭ་ལ་ཁྲིད་ཡོད་རེད། ང་ཚོ་ཁྱོད་ཚོ་ལ་སྤོ་སྒོ་མ་སྤྲད་ན་ག་བྱེད་ཡིན་པས། ཁྱོད་རང་བཙོན་ཁང་ཅན་ཡིན། སྤོ་སྒོ་མ་ཁྲིད། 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 ད་འདི་ཨ་ནི་རྒྱ་ནག་ལ་ཨ་ནི་ད་བཙན་དབང་གི་ཐོག་ནས་ཕ་མ་ལ་འདོད་པ་མེད་ནས་ད་དུང་ཕྲུ་གུ་ཨ་ནི་སོ་སོའི་ནང་ནས། ལེའུ་གཉིས་པ། དེ་ལྟ་བུའི་གཏན་འཇགས་སློབ་གྲྭ་ཁག་ཏུ་ཉེས་ཅན་རྒྱ་སྐད་དང་རྒྱ་ཡི་རིག་གཞུང་ཙམ་ལས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཡུལ་སྲོལ་གོམས་གཤིས་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་རྒྱུས་སོགས་སློབ་སྦྱོང་བྱེད་རྒྱུའི་གོ་སྐབས་གཏན་ནས་མེད་ཅིང་། བོད་ཕྲུག་ཕོན་ཆེ་དེ་དག་རང་ཉིད་ཀྱི་བརྩེ་བའི་ཕ་མ་དང་ཁ་བྲལ་ཏེ་གཏན་འཇགས་སློབ་གྲྭར་བཙན་དབང་གིས་འགྲོ་འཇུག་བྱེད་རྒྱུའི་དགོས་དོན་ཡང་། བོད་ནང་གི་བོད་མི་ཙམ་དུ་མ་ཟད། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་སུ་རྫོགས་པ་འཛམ་གླིང་འདི་ནས་ནག་བསུབ་གཏང་རྒྱུ་ཁོ་ནའི་ཆེད་དུ་ཡིན་པ་བརྗོད་དུ་མེད་པ་ཞིག་རེད། བོད་རིགས་རྣམས་གྲངས་ཀ་མང་བས་རྒྱ་རིགས་ཅན་དུ་མཉམ་བསྲེས་བྱེད་རྒྱུ་ནི་བོད་མི་རིགས་ལ་ཤ་ཚ་བའི་ལས་འགུལ་ཞིག་གཏན་ནས་མིན། ཉེ་བའི་ལོ་ཤས་ནས་བཟུང་བོད་ནང་དེ་ལྟ་བུའི་གཏན་འཇགས་སློབ་གྲྭ་གྲངས་ཀ་འཕར་བཞིན་ཡོད་པ་དང་། རྒྱ་ནག་སྤྱི་ཡོངས་དང་བསྡུར་ན་སློབ་གྲྭ་དེའི་རིགས་བོད་ནང་ཧ་ཅང་མང་བ་ཡོད་ལ། དེའི་རྒྱུ་རྐྱེན་ནི། བོད་རིགས་བཅའ་སྡོད་ས་གནས་ཁག་གི་གྲོང་གསེབ་ཀྱི་སློབ་གྲྭ་ཁག་ཆེད་དུ་བྱས། དེའི་ཚབ་ཏུ་སློབ་ཁྲིད་བརྒྱུད་ལམ་རྒྱ་སྐད་ཁོ་ནར་བེད་སྤྱོད་བྱས་པའི་སློབ་གྲྭ་མང་པོ་གསར་འཛུགས་བྱས་པ་ལ་བརྟེན་ནས་ཡིན། Tibetan children in Chinese boarding schools. Children live apart from their families, are made to learn in Chinese, and are blocked from accessing their own language and culture. Families are forced into sending their children both through threats by authorities and lack of alternatives. Chinese government is determined to wipe out Tibetan children's learning in their own language and culture that it bans children from learning Tibetan and participating in religious activities even during school holidays. Since 2021, China's education department, including through monasteries. In January 2024, in areas across Tibet, authorities authorities were going door to door at various times of the day and night to investigate whether Tibetan parents were secretly teaching their children Tibetan or allowing them to be exposed to Buddhism. The Education Department's order calls for strict disciplinary measures against anyone violating the ban. 你好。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 一、二、三、三、四、四、五、五。一、二、三、三、四、四、四。一、二、三、四、四、五。 གཉིས། ཨར། སན། སི། ལུ། གཉིས། ཨར། སན། སུ། འཇིགས་བྲལ་ང་ལ་སྙིང་པོ་ཅིག་ཡ། བོད་པས་རྒྱག་ཤེས་ཀྱི་མ་རེད་དེ་ལ། བོད་སྐད་རྒྱག་ཤེས་ཀྱི་མ་རེད་དེ་ལ། ཙོང་ཁ་ཐིག་པ་བས། གཞས་མོ་མ་ཤོར་རྒྱལ་མོ་མ་རྒྱག་འདི་སློབ་གྲྭའི་ནང་ལ་རྒྱ་ནག་གི་སློབ་གྲྭའི་ནང་ལ་བོད་པའི་སྤུ་གུ་ཚོ་ལ་སློབ་སྦྱོང་བསླབ་ནས། སློབ་གྲྭ་ནང་ལ་སྐད་ཡིག་གི་རང་དབང་ཡོད་མ་རེད། སོ་སོ་སྤུ་གུ་ཕན་ཚུན་བར་ལ་བོད་སྐད་རྒྱབ་ཡིན་ནའི་བོད་སྐད་རྒྱབ་མ་ཆོག་པ། བོད་པའི་གི་བསམ་བློ་དེ་ད་བོད་ཡུལ་རྒྱ་ཡུལ་ཅན་དུ་བསྒྱུར་ཡག་གི་ད་བསམ་བློ་སྲིད་ཇུས་ནག་པོ་འདི་དེ་ནས་འགོ་བཙུགས་ཡོད་རེད་ད། ཨོ་ཁེ། ལེའུ་གཉིས་པ་དེ་ནས་འདུག་སེ་བྲིས་པ་ཡིན། ཡག་ཤོས། གཏན་འཇགས་སློབ་གྲྭ་སོགས་སུ་བོད་ཕྲུག་དེ་དག་ལོ་མང་བསྡད་པའི་མཇུག་འབྲས་སུ། རྒྱ་ནག་དམར་པོའི་གཞུང་གི་འཆར་གཞི་དང་ལྡན་པའི་ཐོག་ནས། བོད་ཕྲུག་དེ་རྣམས་བོད་ཀྱི་ཆོས་རིག་གཞུང་སྐད་ཡིག་བཅས་རྩ་མེད་གཏོང་རྒྱུའི་དམིགས་ཡུལ་ཡོངས་སུ་འགྲུབ། རང་གི་ཕ་སྐད། ཆོས་དང་རིག་གཞུང་། ཡ་རབས་བཟང་སྤྱོད་ལ་སོགས་ཡོངས་སུ་བརྗེད་དེ། རང་གི་ཕ་མ་དང་སྤོ་བོ། རྨོ་མོ་རྣམས་ལ་བོད་སྐད་ཐོག་ཁ་བརྡ་ཙམ་ཡང་བྱེད་མི་ཐུབ་པའི་བོད་མི་གཙང་པོ་བའམ། བོད་མིའི་མིང་ཙམ་ཞིག་ཏུ་གྱུར་ཞིང་། དེ་ནི་ཤིན་ཏུ་སེམས་འཚབ་བྱེད་འོས་པའི་ཆེས་ཛ་དྲག་གི་གནས་སྟངས་ཤིག་ཡིན་པས། ང་ཚོ་བྱེས་སུ་ཡོད་པའི་གངས་ཅན་པ་མི་རེ་ངོ་རེས་ངེས་པར་དུ་རྒྱལ་སྤྱིའི་ཁྲིམས་མཐུན་གྱི་ཐབས་ཤེས་ལས་འགུལ་སྣ་ཚོགས་ལ་བརྟེན། དེ་ལྟར་གཏན་འཇགས་སློབ་གྲྭ་དེ་ངེས་པར་དུ་སྒོ་རྒྱག་རྒྱུར་གནོན་ཤུགས་སྤྲད་དགོས་པ་ནི་གལ་ཆེའི་ནང་གལ་ཆེ་ཞིག་ཏུ་མཐོང་། They speak in Chinese and are also changed culture, leading to a feeling of estrangement and distancing. According to a report by the Tibetan Action Institute in December 2021, about 1 million, or about 80% of Tibetan children are in these institutes. This means the Chinese colonial boarding school system is resulting in family separation on a mass scale. In the immediate term, this leads to psychological trauma, but in the longer term, it destabilizes Tibetan society and endangers its continued survival. This appears to be exactly the Chinese government's goal. We are thankful for the opportunity we have enough to get us to learn our own language, culture, and stay connected to our Tibetan identity. Dog, dog, dog. སུ་ཡིན་པས། 你好。 ང་ཚོ་སྤུ་གུ་ཡིན་པས། ནང་ལ་ཤོག་ནང་ལ་ཤོག་ཇ་འཐུང་གས། བོད་སྐད་རྒྱབ། 我不会学藏语。 སྤུ་གུ་རྩམ་པ་བྱེད་གས། བོད་སྐད་ སྐད་རྒྱག་བོད་སྐད་ཏོག་ཙམ་རྒྱག 我是中国人，我不会学藏语。 བོད་སྐད་རྒྱག་ད་སྤུ་གུ་ཚོ་སོ་སོའི་ནང་ལ་སློབ་གྲྭ་ལོ་མང་པོ་རྒྱ་ནག་གི་གཏན་འཇགས་སློབ་གྲྭའི་ནང་བསྡད་ནས་ཚུར་སོ་སོའི་ནང་ལ་ལོག་ཡོང་དུས་སོ་སོའི་ཕ་མ་དང་སྤོ་བོ་དང་རྨོ་མོ་མཉམ་དུ་བོད་སྐད་ཐོག་ནས་སྐད་ཆ་བཤད་ཤེས་ཀྱི་ཡོད་མ་རེད། བསམ་བློ་བཏང་སྟེ་སེམས་པ་སྐྱོ། བྱས་ཙང་ང་ཚོ་དམིགས་བསལ་རང་ཕྱི་རྒྱལ་ནས་ང་ཚོ་བོད་པ་དངོས་གནས་སོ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 ་མི་རིགས་ཀྱི་ལ་རྒྱ་དང་བོད་ཀྱི་སྐད་ཡིག་དངོས་གནས་བསམ་བློ་བཏང་བ་ཧང་སང་གལ་ཆེན་པོ་རེད། ད་ལྟ་ང་ཚོ་སྤུ་གུ་འདི་གའི་ཚང་མ་ཤིང་དང་མ་སོང་ནས་རྩ་བ་དེ་རུལ་སོང་ན་ང་ཚོ་ཤིང་རུལ་པ་ཅིག་སྐྱེ་གི་རེད། ད་ལྟ་ང་ཚོ་འདི་ལ་ཡོད་དེ་ངའི་ཕ་མ་ང་ཚོ་ཚང་མ་ཤིང་ཏོག་ཙམ་མ་སོང་ནས་ཡར་རྒས་ཚར་རེད། ད་ང་ཚོའི་ཤིང་དེ་མེད་པ་ཆགས་སོང་ན། ཤིང་འདི་ག་ལ་ག་འདྲས་ང་ཚོས་ཀྱི་ད་སྐད་ཡིག་ཐོག་ནས་ག་འདྲས་བྱེད་ཐུབ་ཀྱི་ད། བྱས་ཙང་། གཏམ་བརྗོད་འདི་སྤུ་གུ་ཁོ་རང་ཚོས་ཀྱི་གདམ་རྒྱུ་རེད། གདམ་ནི་ཁོ་རང་ཚོས་ཀྱི་འདིའི་ཐོག་ལ་བསམ་བློ། ཁོ་ཚོའི་བསམ་བློའི་ནང་ཡོད་ད་དེ་འདྲས་ཅིག་བོད་ལ་དཀའ་ངལ་ཅིག་ཡོད་པ་དེ་ཁོ་རང་ཚོའི་བསམ་བློའི་ནང་ཡོད། ཧོ་ད་ག་ཡིན་གཏམ་བརྗོད་དེ་རིང་རྣམ་པ་ཚོ། ཚང་མ་ཚུར་ཤོག་མཐའ་དོན་ཞུ་རྒྱུ། སློབ་ཕྲུག་ཚོ། བོད་ཕྲུག་ཚོ། སྤུན་ཟླ་ཚོ། ང་ཚོས་ནམ་རྒྱུན་དུ་ནས་བོད་སྐད་རྒྱབ། བོད་ཡིག་སྦྱོང་། བོད་ཟས་ཟ། བོད་ཆས་གྱོན། ལྷག་པར་དུ་ང་ཚོའི་བོད་མི་རིགས་ཡ་རབས་བཟང་པོའི་སྤྱོད་པ་འདི་དག་འཛམ་གླིང་གོ་ལ་ཆེན་པོ་འདིའི་ནང་གི་ནོར་བུ་ཞིག་རེད། དེ་འདྲ་སོང་ཙང་ཚང་མས་ངེས་པར་དུ་གཅེས་སྐྱོང་བྱེད་དགོས། ངེས་པར་དུ་གཅེས་སྐྱོང་བྱེད་དགོས། ངེས་པར་དུ་གཅེས་སྐྱོང་བྱེད་དགོས། འདི་དག་ཁྱེད་ཀྱི་འགན་འཁྲི་ཙམ་མིན། ཁྱེད་ཀྱི་འོས་འགན་ཞིག་ཀྱང་། ཁྱེད་ཀྱི་ཐོབ་ཐང་ཞིག་ཀྱང་། ཚང་མས་ངེས་པར་དུ་གཅེས་སྐྱོང་བྱེད་དགོས། ཐུགས་རྗེ་ཆེ། ང་ཚོ་བོད་པ་ཡིན། བོད་པས་བོད་སྐད་རྒྱབ་དགོས་རེད། བོད་པས་བོད་སྐད་རྒྱབ་ན་བོད་པ་མ་རེད། བོད་རྒྱལ་ལོ། ཐུགས་རྗེ་གནང་།